ཁ་ལོ་སྦྱར་བ་བླ་ན་མེད་པ་ལ་དྭགས་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དཔལ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། ཕྱག་འཚལ་སྐྱབས་སུ་མཆིའོ། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་སངས་རྒྱས་རིག་པ་དང་ཞབས་སུ་ཐོན་པ་བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་བྱེ་བ་འདིར་ཁ་ལོ་སྦྱར་བ་བླ་ན་མེད་པ་ལ་དྭགས་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། ཕྱག་འཚལ་སྐྱབས་སུ་མཆིའོ། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་དང་ཞབས་སུ་ཐོན་པ་བདེ་བར་གཤེགས་འཇིག་རྟེན་མཁྱེན་པ་བྱེ་བ་འདིར་བའི་ཁ་ལོ་སྦྱར་བ་བླ་ན་ལ་དྭགས་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ཕྱག་འཚལ་ལོ། ཕྱག་འཚལ་སྐྱབས་སུ་མཆིའོ། གང་ཚེ་རྐང་གཉིས་གཙོ་བོ་ཁྱོད་བསྟེན་ཚེ། ས་ཆེན་འདི་ལ་གོམ་པ་བདུན་པོ། ང་ནི་འཇིག་རྟེན་འདི་ན་མཆོག་ཅེས་གསུངས། དེ་ཚེ་མཁས་པ་ཁྱོད་ལ་ཡ་ད་ད་རེས་རེད། ད་ཀིརྟི་རིན་པོ་ཆེ་མི་ཐུགས་ཁུར་བཞེས་བྱས། ད་དྲང་ངེས་ཀྱི་ཨ་ནི་བགྲོ་གླེང་དེ་འདྲ་ཅིག་ཚུགས་ཡ་ད། ཁ་སང་རིན་པོ་ཆེ་གིས་ཡི་གེ་རྡ་རམ་ས་ལའི་འདི་ཀིརྟི་གྲྭ་ཚང་ཡི་གེ་རེ་ཚོགས་གནང་གསུང་གི། ད་མ་རེད་མི་གེ་རྡོ་རྗེ་གདན་ཚོགས་གནང་ཨ་འདུག་ཞུས་ཡིན། ད་དེ་རིང་འདི་རྡོ་རྗེ་གདན་ཡང་ཚོགས་བྱས་འདུག་སེ་རེད། ཨ་ནི་རིན་པོ་ཆེ་ཞེས་ལོ་མང་རིང་ལ་ཡ་ཞེས་བསྟན་པ་དང་འགྲོ་བའི་དོན་དག་རིན་པོ་ཆེ་ཁོ་རང་ཐད་ཀར་འབྲེལ་བ་ཡོད་པ་ཕ་ཡུལ་གྱི་ཨ་ནི་ཅིག་སློབ་སྦྱོང་སྐོར་རེད། ཅིག་ད་ག་ནང་བཞིན་དགོན་སྡེ་ཚོའི་ཅིག་སློབ་གཉེར་དེ་འདྲ་གི་ཐོག་ལ་ཡ་བི་གེ་གཟབ་གཟབ་བྱེད་དགོས་ཡག་གི་རིན་པོ་ཆེ་འབོད་སྐུལ་གནང་བྱས་ཡག་ཐག་ཆོད་རེད། ཧུར་ཐག་མ་ཐག་གནང་སོང་། ཨ་ནི་འདི་ལྟ་སྟེ་རྟེན་གཞི་ཆེན་པོ་ཞིག་བི་གེ་ཚུགས་ཡག་གི་འཆར་གཞི་འདུག་སེ་ཡོད་རེད། ཨ་ནི། ད་ཡིན་ནའི་ཆོས་སྒར་ཟེར་དེ་ཚོ་བྲལ་ཏེ་ཁོ་ཕྱི་ལོགས་དེ་ཁང་པ་བཙུགས་ཞུ་བྱས། ཨ་ནི་ནང་ལོགས་ལ་ཡ་ཞེ་དྲག་རང་མེད་བསྡད་པ་འདྲ་ཁོ་ཡོང་མི་སྲིད་པ་མ་རེད། གཟི་བརྗིད་ཁོག་སྟོང་ཟེར་ཡ་དེ་ཕྱི་ལོགས་ལ་གཟི་བརྗིད་ཆེན་པོ་ཞུ་བྱས། ནང་ལོགས་ལ་ཞེ་དྲག་རང་མེད་བསྡད་མཁན་བཟོ་འདྲ་ཞིག་ད་དེ་འདྲ་ཡིན་དུས་ཨ་ར་འདིའི་སྐྱབས་སུ་མཆི། བཅོམ་ལྡན་འདས་ཀྱི་སྐུ་ཆེན་པོ་ཆགས་འདི་རི་པིན་གྱི་ཚོགས་པ་ཅིག་བཞེངས་པ་རེད། བསམ་གྱིས་མི་ཁྱབ་པ་རེད། དེ་ངས་ནམ་རྒྱུན་འདི་བཤད་བསྡད་ཀྱི་ཡོད། མཚོ་པདྨ་སློབ་དཔོན་སྐུ་ཆེན་པོ་ཞེ་པོ་ཅིག་རེད། དེ་རྡོ་རྗེ་གདན་ལ་ཐུབ་དབང་སྐུ་ཆེན་པོ་ཞེ་པོ་ཅིག་རེད། སྐུ་དེ་ཕལ་ཆེར་འབྱུང་འགྱུར་ལོ་སྟོང་ཕྲག་ཙམ་འདུག་བཞུགས་མདོག་ཁ་པོ་རེད། ཡིན་ནའི་གསུང་བྱོན་ཡ་ཡོད་མ་རེད་ཟེར་ནས་ངས་འདི་འདྲ་བཤད་བསྡད་ཀྱི་ཡོད། ས་ད་དེ་ཨ་ད། གང་ལྟར་སངས་རྒྱས་ཀྱི་བསྟན་པ་ལུང་རྟོགས་ཀྱི་བསྟན་པ་གསུང་གི་ཡོད་རེད། ཨ་ནི་དངོས་གནས་དྲང་གནས་ཀྱི་དཔེ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡག་གི་རྒྱུ་ངོ་མ་དེ་རྟོགས་པའི་བསྟན་པའི་ཐོག་ནས་ཡོང་དགོས་ཀྱི་ཡོད་རེད། དེ་ཡང་ལུང་གི་བསྟན་པ་སྡེ་སྣོད་གསུམ་གཙོ་བོ་དང་མངོན་པའི་སྡེ་སྣོད་ཆགས་ཀྱི་འདུག་ད་དེ་ལ་ཨ་ནི་ཚིག་ཤེས་པ་ཙམ་གྱིས་འགྲིག་གི་མ་རེད། དོན་དག་བསམ་བློ་བཏང་ནས། ཐོས་བྱུང་གི་ཤེས་རབ་ཀྱིས་ཕ་གིའི་གཞུང་ཆ་ཚང་ཞིག་ཤེས་ཀྱི་ཡོད་ནའི་དེ་ཙམ་གྱིས་འགྲིག་གི་མ་རེད། ཨ་ནི་ཐོས་དོན་ལ་ཨ་ནི་རིགས་པ་བཞི་ཡིས་ཚུལ་བཞིན་དཔྱད་ནས་ཇི་ལྟར་ཐོས་པའི་དོན་ལ་རིགས་པ་བཞི་ཞེས་གསུངས་པ་ནང་བཞིན་རེད། དཔྱད་པ་བྱས་ནས། ཅེས་དཔྱད་པ་བྱས་དཔྱད་པ་བྱས་ཡོང་དུས་ཙང་ནས་དཔྱད་པ་བྱས་པའི་འབྲས་བུ་དེ་ལ་ཨ་ནི་བསམ་བྱུང་གི་ཤེས་རབ་ཟེར་ནས་ད་དངོས་གནས་ཧ་ལམ་རྗེས་དཔག་ཆགས་ཀྱི་ཡོད་རེད། དེ་འདྲ་ཅིག་ད་སྐྱེས་ནས་དེ་འདྲ་ཅིག་ཡོང་པའི་ཁ་ཐུག་ལ་སེམས་ཀྱི་གཏིང་ནས་ངེས་པ་ཐོབ་བསྡད་པ་ཅིག་གིས། དེ་འདྲའི་གི་ད་ངེས་པ་ཐོབ་བསྡད་པའི་དོན་དེ་ལ་ཡང་ནས་ཡང་དུ་འདྲིས་པར་བྱས་གོམས་པར་བྱས་པའི་ཐོག་ནས་ཨེ་ནི་བློ་ལ་འགྱུར་བ་ཐེབས་ཡག་ཅིག་བྱས་ཙང་ང་ཐོག་མར་ཐོས་བྱུང་གི་ཤེས་རབ་ཀྱིས་ ངེས་པར་གོ་བ་ཅིག་བཙལ། བསམ་བྱུང་གི་ཤེས་རབ་ཀྱིས་ཡང་དང་ཡང་དུ་དཔྱད་ནས་སེམས་ཀྱི་གཏིང་ནས་ད་འདི་མ་གཏོགས་འགྲོ་ས་མེད། འདི་ཕན་ཆད་འགྲོ་ས་མེད་བསམ་པ་ཅིག་གི་བསམ་བློའི་གཏིང་ནས་ངེས་པ་ཐོབ་ཐུབ་པ་ཅིག་དགོས་ཡ་གལ་ཆེན་པོ་རེད་ཤག་སོ་སོའི་སེམས་ཀྱི་གཏིང་ནས་ངེས་པ་གང་མ་ཐོབ་པ་ཞེས་གསུངས་པའི་ཕྱིར་ཟེར་ལབ་པ་ཡིན་ན་ད་དེ་འདྲ་ཞིག་རེད། ཨ་ནི་ལུང་ཙམ་ལ་སྐྱབས་སུ་མཆི་བ་རེད། ད་གང་ལྟར་ལུང་འདིའི་འདི་གིས་ང་ཚོ་ལ་ཡ་བློ་གྲོས་ཀྱི་མིག་འབྱེད་ཀྱི་ཡོད་རེད། གཙོ་བོ་སོ་སོས་བསམ་བློ་བཏང་ནས་ཨ་ནི་སེམས་ཀྱི་གཏིང་ནས་ངེས་པ་ཐོབ་པ་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཨ་ནི་དེ་ནས་ཐོས་དོན་སྒྲུབ་ལ་གཞོལ་ནས་ཡང་ཡང་གོམས་པར་བྱེད་བྱས་པ་ཡིན་ན་ཨ་ནི་དངོས་གནས་ཅིག་རྟོགས་པའི་བསྟན་པ་རིམ་པས་རིམ་པས་སྐྱེ་ཐུབ་ཡ་ཅིག་ས་འདི་འདྲ་ཡིན་དུས་ང་རང་ཚོ་ནམ་རྒྱུན་བཤད་རྒྱུན་ལ་ཡ་དྲང་ངེས་ལེགས་བཤད་སྙིང་པོ་ལ་ལྕགས་མདའ་ལྕགས་གཞུ་ཟེར་འདུག་ག་སྔས་མ་ཡུན་ཙམ་ཞིག་གིས་གསུང་གི་ཡོད། དེ་ལྕགས་མདའ་ལྕགས་གཞུ་ཟེར་ཡ་དེ་ལྕགས་ཀྱི་གཞུ་བཀུག་ཁག་པོ་རེད་ལ། ཡང་ཡིན་ནའི་གཅིག་བཀུག་བྱས་གཅིག་འཕེན་ཐུབ་ན། ལྕགས་ཀྱི་མདའ་ཡིན་དུས་ཟེར་ན་ཁོ་ཤུགས་ཆེན་པོ་ཡོད་པའི་བཀའ་མོལ་རེད་པ་ད། ཟེར་ད་དེ་ག་ད་ཚིག་ཙམ་གྱི་ཚིག་མགོ་ནས་མཇུག་བར་དུ་ཅིག་ཚིག་འགྲེལ་ཐེབས་པ་ཙམ། ཅིག་ཕར་ཚིག་གི་ཐོག་ནས་ཅིག་ཕར་ཅིག་རྟགས་གསལ་རུ་བཏང་ན་རྟགས་གསལ་ཁྱབ་གསུམ་ཐོག་ནས་འདུག་སེ་མར་ཅིག་ཕྱིན་བྱས་བཤད་རྒྱུ་ཡོད་པ་ཙམ་མ་ཡིན་པ། དངོས་གནས་དྲང་གནས་ཀྱི་ད་ལེགས་བཤད་སྙིང་པོའི་ད་བརྗོད་བྱ་གཙོ་བོ་འདི་སྨད་ཆ་དེ་རེད། དབུ་མ་པའི་སྐོར། དབུ་མ་པའི་སྐོར་དེ་ལ་ཡང་ཐལ་རང་གཉིས། ཐལ་འགྱུར་བའི་སྐོར་གྱི། འོ་ད་དེ་ཐ་སྙད་དུ་རང་མཚན་འདོད་པའི་དབུ་མ་པ་ལ་ཡང་ཨེ་ནི་སྐྱོན་བརྗོད་དེ་ཡིན། དབུ་མ་འཇུག་པའི་ལུང་དྲངས་བྱས། ཨེ་ནི། དང་ཨེ་ནི། འཕགས་པའི་མཉམ་བཞག་དངོས་པོ་འཇིག་རྒྱུར་ཐལ་བ། དོན་དམ་བདེན་པ་རིགས་པས་དཔྱད་བཟོད་དུ་ཐལ་བ། ཟེར་ད་དེའི་དེ་ཞེ་པོ་ཞིག་འདུག་བ། དངོས་གནས་དྲང་གནས་ཀྱི་སེམས་ལ་འགུལ་སྐྱོད་ཐེབས་མཁན་ཞིག་འདུག་བ། ཤེས་སོང་བ། ཨེ་ནི་གཞུག་གུ་དེ་ཨེ་ནི། རང་དོན་དུ་གསུངས་པ་མི་འཐད་པར་ཐལ་བ། ཟེར་ད་དེའི་སྡོམ་གྱི་མར་སྐྱོན་ཡོང་དུས་ཙ་ནས་ཡོད་ཚུལ་གཉིས་ལས་མ་འདས། ཡང་ན་ང་རང་ཚོར་སྣང་བ་ནང་བཞིན་དོན་གྱི་ངོས་ནས་ཡོད་པ་ཅིག་དགོས་ཀྱི་ཡོད་རེད། ཡང་ན་སྣང་བ་ལྟར་དུ་གྲུབ་ཡོད་མ་རེད། ད་མིང་གི་དབང་གིས་ཡོད་པ་དེ་ཨེ་ནི་འོས་མེད་ཀྱིས་འགྲུབ་ཡོང་བ་ཡིན། ད་འདི་རེད་ཤག་ང་འདི་ཞེ་པོ་ཅིག་ཕན་སོང་། ད་རྩ་ཤེ་ཊིཀ་ཆེན་གྱི་རབ་བྱེད་དང་པོའི་སྡོམ་འདི་ལ་ཡང་འདི་གསུངས་འདུག་ག་ཡོད་ཚུལ་གཉིས་ལས་མ་འདས། ཡོད་ཚུལ་སྔ་མ་ལ་རིགས་པས་གནོད་པ་ཡིན་པས་ཡོད་ཚུལ་ཕྱི་མ་ལས་འོས་མེད་སྙམ་དུ་བློ་དེའི་ཕྱོགས་སུ་དྲང་བར་བྱའོ་ཟེར་ཏེ། ཞེ་པོ་ཅིག་རེད་ཤག་ད་གང་ལྟར་ཐལ་འགྱུར་བས་ཆོས་ཐམས་ཅད་ཐ་སྙད་དུ་གྲགས་ཙམ་གྱི་སྒོ་ནས་ད་ཡོད་པ་ཞིག་བཤད་བསྡད་ཡ་ཅིག་ད་འདིར་ལམ་རིམ་ཆེན་མོ་ལྷག་མཐོང་ཆེན་མོའི་ནང་ལོགས་ལ་ཡ། ཐ་སྙད་དུ་གྲགས་པ། དེ་ལ་ཐ་སྙད་པའི་ཚད་མ་གཞན་གྱིས་མི་གནོད་པ། དེ་ལ་དོན་དམ་དཔྱོད་བྱེད་ཀྱི་རིགས་པའི་རིགས་ཤེས་ཀྱིས་ཀྱང་མི་གནོད་པ་གསུམ་གྱི་སྟེང་ནས་ད་ཐ་སྙད་དུ་ཡོད་པ་འདི་བཤད་ཡོང་གི་ཡོད་རེད། ཟེར་ད་ག་ད་ཡོད་པའི་དོན་འདི་དེ་ཨ་ནི་བརྟེན་ནས་བཏགས་ཙམ་རྟེན་འབྱུང་མིང་རྐྱང་བཏགས་ཡོད་ཙམ་ཟེར་ཁོ་མ་གཏོགས་ཁྱོན་ནས་འཛུགས་འཛུགས་མེད་པ་ཞིག་འདུག་ག་དེ་འདྲའི་ཅིག་གིས་ད་ཐ་སྙད་དུ་ཡང་རང་མཚན་ཁེགས་པའི་དེ་འདྲའི་གི་ལྟ་བ་དེ་གིས་ཨེ་ནི་གཞི་ནས་བདེན་འཛིན་ལ་ཡང་གནོད་ཡོང་ངེས་ཅིག་གཞན། བློ་ལ་སྣང་བའི་དབང་གིས་བཞག་པ་མ་ཡིན་པ་ཡུལ་རང་གི་ཐུན་མོང་མ་ཡིན་པའི་སྡོད་ལུགས་ཀྱི་ངོས་ནས་གྲུབ་པ་དེ་ཡོད་མ་རེད་ཟེར་ན་ག་ཚོད་བཀག་པ་ཡིན་ནའི་གང་ལྟར་དོན་གྱི་ངོས་ནས་ཡོད་པ་ཞིག་སྣང་ཡོང་གི་ཡོད་རེད། རེད་བ། འཕགས་པའི་མཉམ་གཞག་ཡེ་ཤེས་མ་གཏོགས་པ་གཞན་ང་ཚོ་སེམས་ཅན་གྱི་ཤེས་པ་ལ་འཁྲུལ་ཤེས་རེད་ཟེར་ནས་བདེན་སྣང་ཡོད་བསྡད་པ་ཅིག་གསུངས་འདུག་ད་དེ་གང་ལྟར་དགག་བྱ་དེ་མ་དབང་ཤེས་ལ་སྣང་ཟེར་ནས་གསུངས་ཤག་ད་ཐལ་རང་གི་དབྱེ་བ་ཕྱེ་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ད་ག་ཚོད་གྲུབ་མཐའི་རྣམ་དབྱེའི་སྐད་ཆ་མ་རེད་ད། བདེན་འཛིན་ལ་ཡང་གནོད་དགོས་ཀྱི་ཡོད་རེད་བ། ཟེར་ལྕང་སྐྱ་རོལ་པའི་རྡོ་རྗེས་གསུངས་པ་ནང་བཞིན་སྣང་བ་ལིང་ལིང་དེ་རང་སོར་བཞག་ནས་འགོག་རྒྱུ་རྭ་ཅན་ཞིག་འཚོལ་བར་སྣང་སྟེ། སྒྲིབ་བྲལ་ཨ་མ་ཡི་ཞལ་རས་དེ་ལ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 ིང་ལིང་དེ་ཡོད་སྐད་མི་འདུག་ཟེར་ཏེ། ཨེ་ནི་རྒྱལ་མཆོག་སྐལ་བཟང་གིས་ཨེ་ནི་གསུང་དེ་འདྲ་གསལ་པོ་ཤར་ཡོད་རེད། བྱས་ཙང་འོ་ད་འདི་ཡི་དེ་ཧོབ་ཁ་ལ་ཅིག་སྟོང་ཉིད་ཀྱི་ལྟ་བ་བཤད་ཡོང་དུས་ཙང་ནས་ཧ་ལམ་ད་ཆད་ལྟ་ཡིན་པས་ཆད་ལྟར་འགྲོ་གི་མེད་འགྲོ་བསམ་ནས་དོགས་པ་ཟ་དགོས་པ་ཅིག་ད་དེ་རྩ་ཤེ་རབ་བྱེད་24པའི་ནང་ལོགས་ལ་ཡ། ཨེ་ནི་ཐ་སྙད་དུ་རང་མཚན་མི་བཞེད་པའི་ལྟ་བ་འདི་ཆད་ལྟ་རེད་ཟེར་ན་ག་ཚད་ཀྱི་ཐུག་ཕྱོགས་སྔ་དེ་དེ་ཡང་བཀོད་ནས་ཨེ་ནི་དེ་ལ་ཡང་སློབ་དཔོན་ཀླུ་སྒྲུབ་ཀྱིས་ད་ལྟ་མཐར་གཏུགས་ཡོང་དུས་ཙང་ནས་ཨེ་ནི་སྟོང་ཉིད་ཀྱི་ལྟ་བ་འདི་དམིགས་གཏད་མཐའ་དག་བཤིག་ཐུབ་པ་ཞིག་དགོས་རེད། ག་རེ་ལབ་ན་ཨེ་ནི་ལས་དང་ཉོན་མོངས་རྣམ་རྟོག་ལས་དེ་དག་སྤྲོས་ལས་ཟེར་ནས་གསུངས་ཤག་ད་དེ་རྣམ་པར་རྟོག་པ་ལས་བྱུང་བ་རེད། ཚུལ་མིན་ཅིག་རྣམ་རྟོག་ལས་དེ་ཚན་རིག་པས་འདི་བཤད་ཡོང་གི་འདུག་ག་ ཟེར་དེ་འདྲ་ཡིན་དུས་ད་ལྟ་གང་ལྟར་ལྕགས་མདའ་ལྕགས་གཞུ་ངོ་མ་དེ་ད་བསམ་བྱུང་གི་ཤེས་རབ་ཀྱི་ཐོག་ནས་བསམ་བྱུང་གི་ཤེས་རབ་ཀྱི་དེ་ཁོ་ན་ཉིད་ཀྱི་ལྟ་བ་ལ་ཡང་བསམ་བྱུང་གི་ཤེས་རབ་ཀྱི་ངེས་པ་ཐོབ་བསྡད་པའི་མདའ་དེ་གིས་བདེན་འཛིན་ལ་ཡང་གནོད་ཐུབ་ཡ་ཅིག་ད་དེ་དགོས་ཀྱི་ཡོད་རེད། བྱས་ཙང་ད་ཁྱེད་རང་ཚང་མ་ལོག་འདི་ང་ཞུ་སྙིང་འདོད་སོང་། དགོངས་པ་བཅངས། མཁྱེན་སོང་ཨ། བྱས་འདི་ནས་འདི་ག་ས་ང་འདི་ཅིག་ཞུ་སྙིང་འདོད་སོང་སྟེ། ཁ་སང་ཉེ་ཆར་རང་ང་བོད་ཨུ་རུ་སུ་མོ་སི་ཀོ་གི་ཡུ་ནི་ཝར་སི་ཊི་གི་པྲོ་ཕེ་སར་དེ་འདྲས། གཞན་ཁ་སང་ཁ་སང་རྡ་རམ་ས་ལ་རུ་སུའི་ཚན་རིག་པ་དེ་འདྲ་མཉམ་དུ་ལ་ང་ཚོ་གོ་བསྡུར་བྱེད་ཡ་ཅིག་བྱུང་བ་རེད། ཨོ་དེ་དུས་དེ་ནང་གི་མི་གཅིག་གིས་ཨེ་ནི་ཐུགས་དམ་བྱས་ནས་གྲོངས་པའི་རྗེས་ལ་ཕུང་པོ་བའི་སྙིང་པོ་མ་ཆགས་པ་བྱས་བྱས་འདུག་བསྡད་དེ་ཡ་དེའི་སྐོར་ལ་ཞིབ་འཇུག་བྱེད་ཡ་ཅིག་བྱས་ནས་ཁ་སང་སྐད་ཆ་བྱུང་། ཁ་སང་ཁ་སང་རེད། ཨ་ནི་ད་ནི་ཉེ་ཆར་ལྡི་ལི་ལ་ང་ཐུག་སོང་། མི་གི་གྲྭ་སར་ཕྱིན་པ་ཡིན་ས། སེ་འབྲས་ཚོ་ཚང་མ་ལོག་ཕྱིན་པ་ཡིན། གོ་བསྡུར་བྱས་བྱས་དེ་འདྲ་བྱས་པ་ཡིན་ཟེར་འདུག་བྱས་ནས་ཨོ་ཁ་སང་ང་གཉིས་ལྡི་ལི་ལ་ཡ་ད་ཞེ་དྲག་ལྷོད་ལྷོད་དུ་བྱུང་ཡོད་མ་རེད་དེ། ཡིན་ནའི་ཏོག་ཙམ་སྐད་ཆ་བཤད་བྱས། ཨེ་ནི་ད་སྤྱི་ཟླ་དང་པོ་ཡིན་ན་གཅིག་ནང་ལ་ཡང་ཚུར་ཡོང་གི་ཡིན་ས། ང་ཚོ་ཐུག་གི་ཡིན། དེ་ནས་སྤྱི་ཟླ་བཞི་པ་ལྔ་པ་ཅིག་ལ་ཡ་ཨེ་ནི་ཚོགས་འདུ་རྒྱས་པ་ཞིག་ཚོགས་ཀྱི་ཡིན་ཟེར་འདུག་འདི་ང་གནད་འགག་ཆེན་པོར་མཐོང་སོང་། ག་རེ་ཟེར་ལབ་ན། གཞི་རྐང་དུ་ཨ་མི་རི་ཀའི་ནང་གི་ཚན་རིག་པ་མཁས་པ་དེ་འདྲས་ང་ཚོ་དང་ལོ་མང་པོ་ད་འབྲེལ་བ་བྱས་བྱས་འདུག་སེ་ཡོད་རེད། བྱས་ནས་འོ་ད་ཅིག་ག་ས་དེ་ཐུགས་དམ་བཞུགས་མཁན་དེ་ཚོའི་སྐོར་ལ་ཞིབ་འཇུག་བྱས་དེ་འདྲ་ཞིག་གིས་ཨ་མི་རི་ཀའི་ཝིས་ཀོན་སིན་ཡུ་ནི་ཝར་སི་ཊི་གི་པྲོ་ཕེ་སར་ཅིག་གིས་ཡག་པོ་ཞེ་པོ་ཅིག་ཡོད། བྱས་ནས་ཁོང་ད་ཁོང་ལ་སོགས་པ་དེ་འདྲའི་དགའ་རོགས་ཡོད་རེད། ད་དེ་རིང་ད་མོ་སི་ཀོ་ཡུ་ནི་ཝར་སི་ཊི་གི་མཁས་དབང་ཅིག་དེ་དམིགས་བསལ་གྱི་དོ་སྣང་རུ་བྱས། ཨེ་ནི་གདན་ས་ཚོ་ལ་མར་ཕྱིན། ཨོ་འདུག་སེ་བྱས་པ་དེ་ཅིག་བྱུང་ཤག་ཨེ་ནི་ངས་དེ་ཞེ་དྲག་ཡག་པོ་རེད། ཞེ་དྲག་ཡག་པོ་རེད་ད། ཁྱེད་རང་ཚོ་དེ་མོ་སི་ཀོ་ཡུ་ནི་ཝར་སི་ཊི་གི་སྡེ་ཚན་རུ་གཅིག་གི་ཐོག་ནས་ཁྱེད་རང་ཚོ་དེ་ཉམས་ཞིབ་བྱས་འདུག་སེ་བྱས་པ་ཡིན་ན་དེ་ཡག་པོ་ཆགས་འདུག་ཨེ་ནི་ཕྱོགས་གཅིག་ནས་ཨུ་རུ་སུ་དེ་འཛམ་གླིང་ཡུ་རོབ་དང་འཛམ་གླིང་ནུབ་ཀྱི་ཡུ་རོབ་དང་འཛམ་གླིང་ཤར་ཨེ་ཤ་ཡའི་མཐུད་ཀ་རྒྱག་མཁན་ཅིག་རེད་ད། ས་ཆའི་བབ་ནས། ཨེ་ནི་གལ་ཆེ་ཤོས་དེ་ཨུ་རུ་སུའི་ཁོངས་ཀྱི་ཨེ་ནི་རྒྱལ་ཕྲན། དཔེར་ན་ཐུ་བ། ཨེ་ནི་བོ་རི་ཡ་དང་། ཨེ་ནི་དེ་ནས་ཀལ་མིག་དེ་གི་ནང་པའི་ལུང་པ་རེད། ནང་པའི་ལུང་པ་ཙམ་དུ་མ་ཟད་པའི་བོད་གངས་ཅན་གྱི་ལྗོངས་ནས་མར་སྔ་མོ་ད་འགྲོ་མགོན་ཆོས་རྒྱལ་འཕགས་པ་དེ་ཚོའི་ཁ་ཐུག་ལ་སངས་རྒྱས་ཀྱི་བསྟན་པ་ཅིག་དར་ཡོད་རེད། དེའི་གོང་ལ་ཐང་སན་འདུག་ཕེབས་པའི་ཁ་ཐུག་ལ་ཡ་སངས་རྒྱས་བསྟན་པ་དར་ཅིག་བཤད་ཀྱི་འདུག་དེ་བསྟན་པ་སྔ་དར་ཟེར་གྱི་འདུག་དེ་ནས་བར་དར་ཟེར་ཙ་ནས་འགྲོ་མགོན་ཆོས་རྒྱལ་འཕགས་པའི་ཁ་ཐུག་ནས་ཅིག་བཤད་བསྡད་ཀྱི་འདུག་ཕྱི་དར་དེ་རྒྱལ་སྲས་བསོད་ནམས་རྒྱ་མཚོ་སོག་ཡུལ་ལ་ཕེབས་ནས་འདུག་ཟེར་ནས། ཨེ་ནི་ད་སྤྱིར་སངས་རྒྱས་ཀྱི་བསྟན་པ་ཡང་སྒོས་འཇམ་མགོན་བླ་མའི་བསྟན་པ་ཨེ་ནི་ཞེ་པོ་ཅིག་གི་ད་ཡུལ་གྲུ་འདི་དེ་ཁྱབ་བྱས། ཨེ་ནི་ད་དེ་སྔ་ང་བོད་ལ་ཡོད་དུས་ཙ་ནས་ད་མང་ཆེ་སྒོ་མང་ལ་རེད། སྒོ་མང་སོག་པོ་དགེ་བཤེས་མང་པོ་ཞེ་པོ་ཅིག་ཡོད་རེད། བརྒྱ་ཕྲག་གཅིག་གཉིས་ཤིག་ཕལ་ཆེར་ཡོད་རེད། ད་དེ་མཇུག་བསྡུས་འདི་སོག་པོ་ཡེ་ཤེས་རེད། ཉིན་བྱེད། རྒྱུད་སྨད་ཀྱི་བླ་མ་ཚོས་བསྐོས་བྱས། ཨེ་ནི་ཟིང་འཁྲུག་ག་དུས་དེ་ད་ཅི་ལས་པར་བ་ད། འོ་བྱས་བྱས། ད་འགོ་སྟོད་སོག་པོ་ཆོས་གྲགས་ཡོད་རེད། དངོས་གྲུབ་ཚོགས་གཉིས་དང་དེ་ཁོ་གཉིས་ལྷ་རམས་བཞག་ཡ་ལོ་གཅིག་རེད། ལོ་གཅིག་པ་རེད། དངོས་གྲུབ་ཚོགས་གཉིས་ང་དེ་ཤེས་ཀྱི་ཡོད། ཨེ་ནི་ཞོགས་ཀས་གསུང་རའི་དམ་བཅའ་བཞག་པའི་ཁ་ཐུག་ལ་ཡ། སྒོ་མང་དུ་སོག་པོ་ཆོས་གྲགས་ད་ཁྱོད་ནས་རྣམ་འགྲེལ་ལེའུ་བཞི་ག་ག་འདྲས་རྟགས་གསལ་བཏང་པ་ཡིན་ནའི་དཔེ་ལན་ཐོགས་པ་མེད་པ་ཅིག་རྒྱབ་ཡོང་གི་འདུག་ས། ཨེ་ནི་དངོས་གྲུབ་ཚོགས་གཉིས་ད་ལྷ་རམས་ཨང་ཀི་དང་པོ་ད་ཤོར་སོང་བསམ་མཚན་བྱུང་ས། དེ་ནས་ཉིན་གུང་དམ་བཅའ་ དབུ་འཕང་གི་དམ་བཅའ་ཚོགས་པའི་ཁ་ཐུག་ལ་ཡ། སོག་པོ་ཆོས་གྲགས་ཞོགས་ཀས་ནང་བཞིན་རང་མི་འདུག་ས། ཨེ་ནི་ང་ཚོ་གཉིས་དགོང་པའི་ནང་ལ་ཨའོ་རེ་བ་ཅིག་འདུག་ག་བསམ་དྲན་བྱུང་ས། ད་དེ་ནས་དགོང་དག་མཛོད་འདུའི་དམ་བཅའ་བཞག་པའི་ཁ་ཐུག་ལ་ཡ་ཨེ་ནི་རྦད་དེ་གཞུང་མང་པོ་ཞིག་ནག་ཁུང་བྱས་བྱས་མི་འདུག་ཟེར་བ། ད་ལྟ་ལྷ་རམས་ཨང་དང་པོ་ང་རང་ཡིན་དགོངས་བྱུང་ཟེར་བྱས་ནས་ང་ཚོ་གཉིས་ང་དེ་གསུང་གི་ཡོད། སོག་པོ་ཆོས་གྲགས་ད་ཧ་ལས་པའི་མཁས་པ་རེད་ད། ཁོང་ཀུན་གླིང་རིན་པོ་ཆེ་གིས་ཀུན་གླིང་སྟག་འཚེར་རིན་པོ་ཆེ་གིས་ཕ་ཡུལ་ལ་མར་དཔེ་ཆ་ཁྲིད་ཡག་ཅིག་མར་གདན་ཞུ་གནང་བྱས། ད་མགོའི་རྣམ་འགྲེལ་དང་དབུ་འཕང་དེ་དེ་ག་རུ་གཟིགས། དེ་ནས་ཨེ་ནི་ཕ་ཡུལ་ལ་མ་གི་སྟག་འཚེར་རིན་པོ་ཆེ་གིས་མ་གི་ག་རེ་ཁམས་ག་རེ་དཔའ་ཤོད་པའི་ག་རེ་དེ་མར་མཚན་ཉིད་རྩོད་ཡག་དང་དཔེ་ཆ་ཁྲིད་ག་མར་ཐད་བྱས་ཨེ་ནི་མཛོད་འདུ་ཞེ་དྲག་གཟིགས་ཡག་བྱུང་མི་འདུག་ག། འོ་ད་གང་ལྟར་མཁས་པའི་ཡང་རྩེར་ད་སོག་པོ་འདི་ཁ་ས་དེ་སོག་པོ་ཆོས་གྲགས་ཧ་ལས་པ་རེད། འདི་ཕལ་ཆེར་ཀན་པི་ཡིན་པ་ཡོད། དེ་ནས་སེང་འབྲུག་ལམ་པའི་ཁ་ཐུག་གི་སྒོ་མང་མཁན་པོ་སོག་པོ་ལེགས་ལྡན། ཕལ་ཆེར་སྤོ་ར་ཐུ་ནས་རེད། ཨ་ནི་འདུལ་བ་མཁན་པོ་ཐུབ་བསྟན་ཉི་མ་སྤོ་ར་ཐུ་རེད། དེ་ནས་སོག་པོ་དགེ་བཤེས་ཡང་དག་ཟས་སྤྱོད་ཁོང་ཐུ་བ་རེད་འདུག་ག་ཟེར་ངས་དེ་ལབ་ཡིན། 59འི་ལོ་ལ་ཡ། ད་ལོ་ཐ་མར་དུ་རེད། ང་བོད་ཀྱི་ལྷ་སར་ཡོད་དེ་བ་ང་རའི་ད་དགེ་བཤེས་བཞག་པའི་ལོ་དེ་རེད། གང་ལྟར་སོག་པོའི་གྲྭ་རྒྱུན་ཡུལ་གྲུ་འདིའི་སྟེང་ནས་སོག་པོའི་གྲྭ་རྒྱུན་བརྒྱ་ཕྲག་གཅིག་གཉིས་ཅིག་གིས་དངོས་གནས་དྲང་གནས་ཀྱི་ད་དཔེ་ཆ་ཚད་ཐུབ་པ་དེ་འདྲའི་མང་པོ་ཞིག་ཡོད། བྱས་ཙང་ལོ་རྒྱུས་ཀྱི་ཐོག་ནས་དེ་འདྲ་ཞིག་རེད། ད་ཁྱེད་རང་ཚོས་ཨུ་རུ་སུའི་ཁོངས་ལ་ཡ་ཕ་མེས་ཀྱི་ཐོག་ནས་ནང་པ་ཡིན་བསྡད་མཁན་གྱི་ཡུལ་གྲུ་དེ་དེ་ཁྱེད་རང་ཚོས་ནི་ཅིག་ནང་པའི་ལྟ་གྲུབ་ལ་དོ་སྣང་བྱས་ནས། ངས་ནང་པའི་ཆོས་དང་ནང་པའི་ལྟ་གྲུབ་དབྱེ་བ་ཕྱེ་གི་ཡོད། ནང་པའི་ལྟ་གྲུབ་ཟེར་ལབ་དུས་ཆོས་དད་པ་ཡོད་ནའི་རེད་མེད་ནའི་རེད། སྤྱི་ལ་ཡ་ཕན་ཐོགས་ཡོད་བསྡད་པ་ཅིག་ཡོང་གི་འདུག་ག། ནང་པའི་ཆོས་ཟེར་ལབ་པ་ཡིན་ན་ནང་པ་རྐྱང་རྐྱང་གི་དོན་དག་ལ་རེད་བ། ད་འདི་ཁྱེད་རང་ཚོ་དགེ་བཤེས་ཁ་ཤས་དེ་ག་རེ་ཤག་ཟེར། འོ་དེ་ཡིན་པ། སྔས་མ་ང་ཚོས་དེ་བཀའ་འགྱུར་བསྟན་འགྱུར་པོ་ཏི་300་དེ་བརྗོད་བྱའི་ཐོག་ནས་ཨ་ནི་ཚན་རིག་གི་སྡེ་ཚན་གཅིག་ལྟ་གྲུབ་ཀྱི་སྡེ་ཚན་གཅིག་ཆོས་ཕྱོགས་ཀྱི་སྡེ་ཚན་གཅིག་ང་ཚོ་ཕྱེ་བྱས་འདུག་སེ་ཡིན་པ། འོ་བྱས་ཙང་སངས་རྒྱས་པའི་ཆོས་ཆོས་ཟེར་ལབ་ན་ནང་པ་རྐྱང་རྐྱང་གི་དོན་དག་རེད། ལྟ་གྲུབ་ཟེར་ལབ་པ་ཡིན་ན། ཨེ་ནི། ཅིག་དཔེར་ན། ཕྱི་དོན་བཀག་ནས་ཕྱི་དོན་ཡོད་མ་རེད། སྣང་བ་ལྟར་དུ་གྲུབ་ཡོད་མ་རེད། ད་ཕྱི་དོན་ཟེར་འདི། ཕྱི་གཟུང་བ་དང་ནང་འཛིན་པ་དབྱེ་བ་ད་ཕྱེ་གི་ཡོད་མ་རེད། ཡིན་ནའི་སྤྱིར་བཏང་ད་གང་ལྟར་ཕྱི་རོལ་གྱི་གཟུགས་སོགས་ཀྱི་ཆོས་དེ་ཡིན་ཏེ་སྣང་བ་ལྟར་དུ་གྲུབ་མེད་པ་དེ་ཚན་རིག་པ་ཀོན་ཊམ་ཕི་སིག་སི་ཐོག་ནས་ཐག་བཅད་ནས་བཤད་ཀྱི་འདུག་ད་དེ་རིགས་པ་བཀོད་ཡ་དེ་སེམས་ཙམ་པའི་རིགས་པ་བཀོད་པ་ནང་བཞིན་རེད། རྡུལ་ཕྲན་གཅིག་ཡིན་ནའི་ཁོ་ཕྱོགས་ཀྱི་ཆ་ཕྱེ་འདུག་བཤད་ཡོང་དུས་རྙེད་ཡ་མི་འདུག་ཟེར་དེ་སེམས་ཙམ་པའི་ཕྱི་དོན་འགོག་པའི་རིགས་པ་ཁོ་ཏག་ཏག་བཤད་ཡོང་གི་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་སེམས་ཙམ་པས་ད་ཕྱི་དོན་འགོག་ཡ་དེ་ད་སེམས་ཙམ་པས་ཐ་སྙད་ཀྱི་དབང་གིས་མིང་ཙམ་བརྡ་ཙམ་དེ་བཞག་མ་ཐུབ་པ་དོན་གྱི་ངོས་ནས་ཡོད་པ་ཅིག་གཞི་བཞག་བྱས་ནས་བཏགས་དོན་བཙལ་ཡོང་དུས་མ་རྙེད་དུས་ཕྱི་དོན་བཀག་ཡོང་གི་ཡོད་རེད། རེད་དང་། ས་དེ་འདྲ་ཡིན་དུས་ད་ཐལ་འགྱུར་བས་ཕྱི་གཟུང་བ་ཡིན་ནའི་རེད། ནང་འཛིན་པ་ཡིན་ནའི་རེད། གཉིས་ཀ་ལོ་གང་ལྟར་བཏགས་དོན་བཙལ་ན་རྙེད་རྒྱུ་མེད་དོ། ཨ་ནི་མིང་གི་དབང་གིས་ཡོད་ཙམ་གཅིག་གི་ཐོག་ནས་བཤད་བསྡད་ཡ་དེ། ད་ཇོ་ནང་མཁན་པོ་དེ་འདུག་བ། ད་ཕལ་ཆེར་ཇོ་ནང་ཏཱ་ར་ནཱ་ཐས་གསུངས་མེད་འགྲོ་ཕལ་ཆེར། ད་སྒྱུ་མའི་རང་སྣང་རྗེས་ནས་ནི་གང་ལྟར་ཇོ་ནང་གི་ཚོགས་ལུགས་ཅིག་རེད། སྒྱུ་མའི་རང་སྣང་རྗེས་ནས་ནི། ཨ་ནི་ག་ས། ཡ། ནམ་རྒྱུན་རྟག་པར་ངས་འདི་སྟོན་བསྡད་ཀྱི་ཡོད། འཆི་བ་ཆོས་སྐུའི་ལམ་ཁྱེར་དེ་འདྲ་སྒོམ་པའི་ཁ་ཐུག་ངས་རྟག་པར་འདི་སྟོན་བསྡད་ཀྱི་ཡོད། ཡ་འདི་ཡང་དྲན་མི་འདུག་སྒྱུ་མའི་རང་སྣང་རྗེས་ནས་ནི། ག་ས། འཛིན་པ་དེ། ག་རིག་པ་གསལ་ལ་ལ། བརྗོད་མེད་དབྱིངས་སུ་ཐལ་ལ་ལ། ད་དེའི་བསམ་བློ་ཞིག་འཁོར་ཡོང་དུས། སྤྲོས་པའི་ཨེ་ནི་བི་ཀའི་ད་སྤྲོས་པས་དུབ་པའི་སེམས་ཀྱི་གཞོན་ནུ་དེ་བརྗོད་བྲལ་ནགས་ཀྱི་ཁང་བུར་ངལ་གསོ་བསྟེན་བྱས་ནས་ཨེ་ནི་མཁའ་སྤྱོད་ཞལ་གསལ་དང་སྨོན་ལམ་ནང་གསུངས་བཞག་ད་ག་རེ་བཞག། སྤྲོས་པ་དེ་དེ་མར་འདུག་ཞི་བཞག་ཡོང་དུས་ཨེ་ནི་བདེ་བ་ཆེན་པོ་ཁྲི་ལི་ལི་ཟེར་ཡ་དེ། བྱས་ནས་འོ་ད་ཚིག་འདི་ཇོ་ནང་གི་ཚོགས་ཅིག་ནང་འདི་འདུག་ང་འདི་ཞིབ་སོང་ཕན་སོང་། ངས་རྟག་པར་འདི་འཆི་བ་ཆོས་སྐུའི་ལམ་ཁྱེར་དང་དེ་འདྲ་གི་སྟོང་ཉིད་སྒོམ་པའི་ཁ་ཐུག་ལ་དཔེར་ན་བླ་མ་མཆོད་པ་དང་པོ་བཏོན་ནས་ཨེ་ནི་བདེ་སྟོང་དབྱེར་མེད་ཟེར་ལབ་དུས་ཙང་ནས་འོ་ད་འདི་བསམ་བློ་གཏང་གི་ཡོད། ཆ་ཆེན་བྱས་སྟོང་ཉིད་བསམ་བློ་བཏང་། ད་གིན་ཞུ་ཡ་དེ་རེད། རྗེ་རིན་པོ་ཆེ་གི་གཞུང་འདི་ཡིན་ཏེ་གཙོ་བོ་རྩ་བ་ཤེས་རབ་ལ་བལྟས། ཨེ་ནི་དབུ་མ་འཇུག་པ་བྱས། དེ་ཡིན་ཏེ་མ་ཨེ་ནི་རྡོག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 ་ཚུར་གྲུབ་ཡོང་མཁན་དེ་རྗེ་རིན་པོ་ཆེ་གི་གསུང་དེ་ཡིན་ཏེ་རེད། དེ་ཡིན་ཏེ་གི་དངོས་གནས་ད་བདེན་འཛིན་ལ་ཡ་དངོས་གནས་དྲང་གནས་ཁ་གཏད་བཅག་ཡོང་གི་འདུག་ག་ཞེ་པོ་ཅིག་རེད་ཤག་བྱས་ཙང་ཀ་ཉོན་མོངས་དེ་ཚོའི་གྲས་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཡོང་གི་ཡོད་པ་ཡང་ཚན་རིག་པ་དེ་འདྲ་གིས་བཤད་ཀྱི་འདུག་ག་ང་ད་ཚན་རིག་པ་སྐད་གྲགས་ཡོད་པ་ཞིག་ངོ་ཤེས་པ་ཞིག་ཡོད། ཁོ་རང་ད་ང་ད་བཞུགས་ཡོད་མེད་མི་ཤེས། ཁོང་དང་པོ་མཇལ་དུས་ཙམ་ནས་དགུང་ལོ་84རེད། གཞུག་གུ་ཆེད་མངགས་ཁོ་རང་གི་ག་ཟེར་རེད་བཞུགས་ས་དེ་ང་ཆེད་མངགས་ཕྱིན་པ་ཡིན། དེ་དུས་དགུང་ལོ་107ཡིན་ན་ཅི་རེད། ཁོང་གིས་འོ་དེ་གཟིགས་འདུག་བྱས། ཁོང་ཁྲོ་ཟ་བའི་ཁ་ཐུག་ལ་ཡ། ཁོང་ཁྲོ་ཟ་སའི་ཡུལ་དེ་མི་སྡུག་པ་ཞེ་པོ་ཞིག་སྣང་གི་ཡོད་རེད། དོན་ངོ་མའི་གནས་ཚུལ་དེ། བརྒྱ་ཆ་90ཐམ་པ་ཁོང་ཁྲོ་ཟ་མཁན་ཁོ་རང་གི་རྣམ་རྟོག་གིས་ཨེ་ནི་བཀོད་བཞག་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གིས་བཀོད་བཞག་ཏག་ཏག་ཟེར་གི་དེ་རྩ་བ་ཤེས་རབ་ནང་གསུངས་བཞག་དེ། ད་ཨེ་ནི། ས་དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་ཆོས་དང་ལྟ་གྲུབ་དེ་དབྱེ་བ་ཕྱེ། ལྟ་གྲུབ་དེ་ཡིན་དེ་འཛམ་བུ་གླིང་སྤྱི་ལ་ཡང་ཕན་ཐོགས་ཆེ་ཐུབ་ཡག་ཅིག་ཕལ་ཆེར་ཡོད་པའི་བཟོ་འདྲ་ཞིག་འདུག་ཨ་ནི་སེམས་ཁམས་རིག་པ་ཆ་བཞག་ན། ད་རེས་ཁ་སང་འཛམ་བུ་གླིང་འདི་སྒང་ལ་སེམས་ཁམས་རིག་པ་དེ་མེད་པ་བྱས། ཁོས་ནང་གི་བདེན་འཛིན་རྩ་བ་བྱས་པའི་ཚུལ་མིན་རྣམ་རྟོག་དེ་ཡི་དེ་གི་ཆགས་སྡང་གི་རྣམ་རྟོག་དེ་ཡི་དེ་གི་འཛམ་བུ་གླིང་གི་རྙོག་དྲ་ཚང་མ་བཟོས་ཡོང་གི་འདུག་ག་ཟེར། ད་དེ་འདྲ་ཡིན་དུས་ཙང་ནས་ད་ལྟ་གྲུབ་ཀྱི་ཐོག་ནས་ཆོས་ཁས་བླངས་ནའི་རེད་མ་བླངས་ནའི་རེད། གང་ལྟར་སེམས་ལ་ཞི་བདེ་འདོད་མཁན་ཤ་སྟག་ཡིན་དུས་ཙང་ནས་ཁོ་ཞི་བདེ་ག་འདྲ་བཟོ་དགོས་ཀྱི་ཡོད་མེད་དེ་ཡི་དེ་ཆོས་ལུགས་གཞན་དག་ལ་སྨོན་ལམ་རྒྱབ་བསྡད་ཡ་མ་གཏོགས་ག་གེ་ཡོད་མ་རེད། སངས་རྒྱས་པའི་ཆོས་སྤྱི་དང་ལྷག་པར་དཔལ་ནཱ་ལེནྡྲའི་ཆོས་བརྒྱུད་འདི་གི་སེམས་ལ་བཟོ་བཅོས་རྒྱག་ཡ་ཅིག་གི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཟེར། ཚུལ་མིན་ཟེར་ཡ་ཁོ་ར་ཁོ་གཞི་རྩ་མེད་བསྡད་མཁན་ཅིག་གི་སྒྲོ་བཏགས་པ་མ་གཏོགས་ཁོ་གཞི་རྩ་མེད་བསྡད་པ་ཅིག་ཆགས་ཡོང་གི་འདུག་བྱམས་པ་དང་སྙིང་རྗེ་ཟེར་རྒྱུ་དེ་གཞི་རྩ་ཡོད་རེད་བ། བྱས་ཙང་ཀ་ང་ཚོ་དངོས་གནས་ཅིག་སྤོབས་པ་སྐྱེ་ཡག་གི་གནས་ཚུལ་གཅིག་དེ། ཉོན་མོངས་ཀྱི་རིགས་དེ་ཡིན་དེ་གཞི་རྩ་མེད་བསྡད་མཁན་ཅིག་གི་རྩ་བ་གཏི་མུག་བདེན་འཛིན་ལ་བརྟེན་བསྡད་མཁན་ཅིག་འདུག་བ། ལུས་ལ་ལུས་དབང་ཇི་བཞིན་དུ། གཏི་མུག་ཀུན་ལ་གནས་གྱུར་ཏེ། དེ་བཞིན་ཉོན་མོངས་ཐམས་ཅད་ཀྱང་། གཏི་མུག་བཅོམ་པས་བཅོམ་པར་འགྱུར་ཟེར་ནས་ཨཱརྱ་དེ་བས་གསུང་ཡག་དེ། ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་རིགས་ཚོགས་ནང་འདི་གསལ་པོ་བཞག་ཡོད་རེད་ཟེར། འདི་འདྲ་ཡིན་དུས་ཙང་ནས་ད་གང་ལྟར་ཕ་གི་དོན་གྱི་ངོས་ནས་གྲུབ་པ་ཅིག་སྣང་ཡོང་གི་ཡོད་རེད། སྣང་བ་ལྟར་དུ་དོན་གྱི་ངོས་ནས་ཡོད་པ་ཅིག་གཞི་བཞག་བྱས་ནས་ཨེ་ནི་བསམ་བློ་བཏང་ཡོང་དུས་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དེ་དེ་སླེབས་བསྡད་མཁན་ཞིག་གིས་དེ་ལ་བརྟེན་ནས་ཆགས་སྡང་གི་བློ་དེ་དེ་ཡོང་གི་ཡོད་པ་ད་ཚན་རིག་པ་ཚོས་ཁོ་བཤད་ཡོང་གི་འདུག་བ། ས་དེ་འདྲ་ཡིན་དུས་ལྟ་གྲུབ་འདི་ནང་པ་མེད་མཁན་ཚོ་ལ་ཡིན་ནའི་ཕན་ཐོགས་ཡོང་བསྡད་ཡ་ཅིག་གིས། ཨེ་ནི་སེམས་ཁམས་རིག་པ་འདི་འཛམ་བུ་གླིང་མི་ཀུན་ལ་ཡང་ཕན་ཐོགས་ཡོང་ཐུབ་ཡ་ཅིག་ཆགས་ཀྱི་ཡོད་རེད། ཨེ་ནི་དེ་ཕར་ཅིག་འགྲེལ་བཤད་རྒྱག་སྟངས་དང་ཕ་གི་ལམ་སྟོན་བྱེད་སྟངས་འདི་རྒྱ་གར་གྱི་ཨེ་ནི་སེ་ཁུ་ལར་ཟེར་ཡ་དེ་ཆོས་དང་མ་འབྲེལ་བའི་ཐོག་ནས་བཤད་ཡ་དེ་དཔེ་ཡག་པོ་རེད་ཤག་རེད། ད་ཨེ་ནི་ཆོས་ལུགས་ཚང་མ་ལོག་ལ་ཡ་གུས་པ་བྱས། ཆོས་མེད་མཁན་ཚོ་ལ་གུས་པ་བྱས། བྱས་ནས་འོ་ཨེ་ནི་གང་ལྟར་རྒྱ་གར་གྱི་སེ་ཁུ་ལར་ཟེར་ཡག་གི་ལྟ་གྲུབ་འདིའི་ཐོག་ནས་བཤད་ཡོང་དུས་འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་70ཀུན་ལ་ཁྱབ་ཐུབ་མཁན་ཞིག་འདུག་བ། སེ་ཁུ་ལར་སྒང་ལ་མ་ཕྱིན་ན་ཆོས་དང་འབྲེལ་ནས་ཕྱིན་པ་ཡིན་ན་དུང་ཕྱུར་60ཙམ་ཞིག་ཡོད་རེད། ག་ས་རེད། དུང་ཕྱུར་70རེད་བ། ད་ངས་གྲངས་ཀ་ཚུར་ཞིག་བྱས་ནས་འོ་དེ་འདྲ་ཡིན་དུས་གང་ལྟར་ཨེ་ནི་རྒྱ་གར་གྱི་ད་རྒྱ་གར་ལོ་སྟོང་ཕྲག་གསུམ་ཙམ་གོང་ནས་སེ་ཁུ་ལར་ཟེར་ད་དེ་བཤད་བསྡད་ཀྱི་ཡོད་རེད། རྒྱ་གར་ནང་ལོགས་ལ་དེ་ཆོས་ལུགས་མང་པོ་ཞེ་པོ་ཅིག་ཡོད་བསྡད་ཡོད་རེད། ཧ་ལམ་འཛམ་བུ་གླིང་འདིའི་སྒང་གི་Egyptian civilization, Chinese civilization, དེ་འདྲ་civilization ད་གང་ལྟར་ སྤྱི་ཚོགས་ད་ག་ཚོད་ཅིག་སེམས་ཁམས་རིག་པ་འདི་འདྲས་ཀྱི་ཅིག་བཤད་རྒྱུ་ཡོད་བསྡད་པ་དེ་ད་ཨི་ཇིབ་ཤན་ལ་ཡོད་རེད། ཡོད་ས་རེད། ཞིབ་ཚགས་པོ་ཅིག་ད་ང་དེ་འདྲའི་གོ་སྐབས་མ་བྱུང་གོ་བསྡུར་བྱས། རྒྱ་ནག་ད་དེ་འདྲ་དེ་འདྲ་ཞིག་ཕལ་ཆེར་རེད། ད་ཡིན་རྒྱུ་ཁུང་ཙི་བཅོམ་ལྡན་འདས་རྒྱ་གར་ལ་ཡོད་པའི་སྐབས་དུ་བྱུང་བ་ཡིན་ན་ཅིག་རེད། ད་དེ་ནས་མ་རྒྱ་གར་དེ་སྔ་ཤོས་རེད་ཤག་བཅོམ་ལྡན་འདས་མ་བྱུང་གོང་ནས་སེམས་ཁམས་རིག་པ་དེ་བཤད་ནས། ཨེ་ནི་ཞི་གནས་དང་ལྷག་མཐོང་ཟེར་ཡ་དེ་མུ་སྟེགས་པའི་གཞུང་ནས་ཐོན་ཡོང་གི་ཡོད་རེད་པ། ཟེར་ད་སེམས་ཁམས་རིག་པ་བཤད་ཡོང་གི་འདུག་བ། སེམས་ལ་ག་འདྲ་བཟོ་བཅོས་རྒྱག་དགོས་ཀྱི་ཡོད་མེད་དེ་བཤད་ཀྱི་འདུག་བ། སངས་རྒྱས་བཅོམ་ལྡན་འདས་ཁོ་རང་ཡང་རྒྱ་གར་གྱི་ད་ལོ་སྟོང་ཕྲག་གསུམ་སྐོར་གྱི་རིག་གཞུང་འདིའི་ད་ཐོག་ནས་སློབ་སྦྱོང་གནང་། ཨེ་ནི་དཔྱད་པ་གནང་། ཉམས་བཞེས་གནང་ནས། ཨེ་ནི་ཚུལ་ཁྲིམས་ཀྱི་བསླབ་པ་ཏིང་ངེ་འཛིན་གྱི་བསླབ་པ་དེ་ཐུན་མོང་བྱས། ཨེ་ནི་ཤེས་རབ་ཀྱི་བསླབ་པའི་ཐོག་ལ་མུ་སྟེགས་པའི་ཞི་རགས་ཀྱི་རྣམ་པ་ཅན་གྱི་ལྷག་མཐོང་སྒོམ་གྱི་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཕལ་ཆེར་ད་ཐུན་མོང་སྣང་ངོར་ད་ལོ་དྲུག་དཀའ་སྤྱད་དེ་ཚོའི་ཁ་ཐུག་ལ་དགོངས་པ་ཞེ་པོ་བཞེས་ཡོང་དུས་བདག་ཏུ་ལྟ་བ་དེ་མེད་པ་བཟོ་མ་ཐུབ་ན་གང་ལྟར་ཆགས་སྡང་ཡོང་གི་ཡོད་འདོད་པ་ཅིག་གཟིགས་ནས། ཨེ་ནི་བདག་མེད་པའི་ལྟ་བ་དེ་ཨེ་ནི་བཅོམ་ལྡན་འདས་ཀྱིས་ག་ཚོད་བུ་གའི་ཞེ་ས་མ་ཤེས་ད་ག་ཚོད་རེད། ངེས་པ་རྙེད། ཨེ་ནི་མངོན་པར་རྫོགས་པར་སངས་བདག་ཏུ་མེད་པའི་དང་བདག་ཏུ་མ་གྲུབ་པའི་བདག་མེད་པའི་ལྟ་བ་འདི་ཉམས་བཞེས་གནང་ནས་གང་ལྟར་ཐུགས་རྒྱུད་ཀྱི་ཨེ་ནི་སྒྲིབ་པ་དེ་ཡི་རིགས་འདུག་ཟེར་ནས་སྤངས་ནས་མཐར་རྡོ་རྗེ་གདན་ནས་མངོན་པར་རྫོགས་པར་སངས་རྒྱས་པའི་མཛད་པ་མཛད་ནས། འོ་ད་དེ་འདྲ་ཡིན་པ་རེད། འདི་གསལ་པོ་འདུག་བ། ཨེ་ནི་ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། བདུད་རྩི་ལྟ་བུའི་ཆོས་ཤིག་ཁོ་བོས་རྙེད། སུ་ལ་བསྟན་ཀྱང་གོ་བར་མི་ནུས་པས། མི་སྨྲ་ནགས་ཀྱི་ནང་དུ་གནས་པར་བྱ་ཞེས་གསུངས་བཞག་སྟེ། ངས་ནམ་རྒྱུན་དེ་འདྲ་ཅིག་དེ་གོ་བ་རབ་དེ་འདྲ་ཅིག་ལེན་གྱི་ཡོད། ཟབ་ཞི་ཟེར་ཡ་དེ་གི་འཁོར་ལོ་དང་པོ་དེ་གསུངས་བཞག་བསམ་དྲན་གྱི། སྤྲོས་བྲལ་ཟེར་ཡ་དེ་གི་འཁོར་ལོ་བར་པ་དེ་གསུངས་བཞག་བསམ་དྲན་གྱི། འོད་གསལ་འདུས་མ་བྱས་ཟེར་ཡ་དེ་གི་འཁོར་ལོ་ཐ་མ་དེ་མ་འོངས་པ་ལ་ཡ་ད་འཁོར་ལོ་རིམ་པ་གསུམ། བརྗོད་བྱ་བདེན་བཞི་ནས་བྱས་རྟེན་འབྲེལ་ཡན་ལག་12་བྱས་ནས་རྒྱུ་འབྲས་ཀྱི་རྟེན་འབྲེལ་དེ་ཡི་དེ་གཅིག་གསུངས། ཨེ་ནི་འཁོར་འདས་ཀྱི་རྣམ་གཞག་དེ་གཅིག་གསུངས། འཁོར་ལོ་དང་པོ་དེ་བྱས་ཟབ་ཞི་ཟེར་ཡ་དེ་གི། སྤྲོས་བྲལ་ཟེར་ཡ་དེ་གི་འཁོར་ལོ་བར་པས་གཟུགས་ནས་རྣམ་མཁྱེན་གྱི་བར་གྱི་ཆོས་ཐམས་ཅད་ངོ་བོ་ཉིད་ཀྱིས་གྲུབ་པས་སྟོང་ཡིན་ཟེར་ནས་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ་ཞེས་སོགས་ཀྱི་སྟོང་ཉིད་བཞི་སྐོར་དེ་ཕར་དཔེར་ན་ཤེས་རབ་སྙིང་པོའི་ནང་ཆ་བཞག་ན་སྟོང་ཉིད་བཞི་སྐོར་གསུངས་བཞག་པ་དེ་བྱས། འོད་གསལ་འདུས་མ་བྱས་ཟེར་ཡ་དེ་གི་འཁོར་ལོ་ཐ་མའི་ཨེ་ནི་མདོ་སྡེ་དགོངས་འགྲེལ་ཡོད་རེད་དེ། ད་འདའ་ཀ་ཡེ་ཤེས་ཀྱི་མདོ་དང་ཅིག་ད་ག་ནང་བཞིན་གྱི་དེ་བདེ་གཤེགས་པའི་སྙིང་པོའི་མདོ་ལྟ་བུ། འོ་ད་དེ་གི་ཨེ་ནི་སེམས་རང་བཞིན་གྱིས་འོད་གསལ་བ་དེ། དེའི་ཨེ་ནི་འགྲེལ་པའི་ཚུལ་རུ་དེ་ཨེ་ནི་རྒྱུད་བླ་མ་ཆགས་བསྡད་པ་རེད་པ། རྒྱུད་བླ་མའི་ནང་ལོགས་ལ་ཡ་ཨེ་ནི་སེམས་རང་བཞིན་གྱིས་འོད་གསལ་བ་དེ་གྲུབ་ཡོང་གི་འདུག་ག། བྱས་ཙང་རྫོགས་ཆེན་དང་ཨེ་ནི་ཕྱག་ཆེན་དང་ད་ག་ནང་བཞིན་གྱི་དཔལ་ས་སྐྱ་པའི་གསལ་སྟོང་ཟུང་འཇུག་དེ་དང་འབྲེལ་བ་ཡོང་གི་འདུག། འཁོར་ལོ་བར་ཐ་གཉིས་ལ་འབྲེལ་བ་ཡོང་གི། ངོ་བོ་ཀ་དག་འཁོར་ལོ་དང་འཁོར་ལོ་བར་པ་དེ་བྱས། ཨེ་ནི་རང་བཞིན་ལྷུན་གྲུབ་ཟེར་ཡ་དེ་གི་འཁོར་ལོ་ཐ་མ་དེ་བྱས་འདུག་ཟེར་ཐོན་ཡོང་གི་འདུག་ག། བྱས་ཙང་བཅོམ་ལྡན་འདས་ཁོ་རང་མངོན་པར་རྫོགས་པར་སངས་རྒྱས་མ་ཐག་ལ་ཡ། མ་འོངས་པ་ལ་ཡ་ཆོས་འཁོར་བསྐོར་ཡག་གི་དོན་དག་སྙིང་པོ་དེ་དེ་ཚིག་འདིའི་སྒང་ལ་བསྟན་བཞག་བསམ་དྲན་གྱི་འདུག་ཟེར་ནས། ད་གང་ལྟར་ཨེ་ནི་བཅོམ་ལྡན་འདས་ཀྱིས་ད་ངས་ངོ་ཤེས་པའི་འདི་རྒྱ་གར་རྡུལ་ཕྲན་གྱི་ཚན་རིག་པ་ཅིག་ཡོད། རྒྱ་གར་གྱི་རྡུལ་ཕྲན་མཚོན་ཆ་བཟོ་མཁན་གྱི་གྲས་རེད་ད། མཁས་པ་ཆེན་པོ་རེད། འོ་ཁོང་གིས་ང་དེ་ལབ་མྱོང་། Quantum Physics ཟེར་དེ་ཡ་དེ་ནུབ་ཕྱོགས་པ་ལ་ལྟ་གྲུབ་གསར་པ་རེད། རྒྱ་གར་ལ་ལོ་2600་གོང་ནས་ལྟ་གྲུབ་དེ་བྱུང་ཚར་ཤག། ཨེ་ནི་རྩ་བ་ཤེས་རབ་ཀྱི་ཚིགས་བཅད་ཅིག་ང་སྐྱོར་སོང་དུས་དུས། ཁོ་དེ་འདྲ་ཟེར་གྱི་འདུག། ད་དེ་བདེན་པ་བདེན་རྐྱང་རེད། ས་དེ་འདྲ་ཡིན་དུས་ཨ་ནི་དེ་རིང་ཁ་སང་ད་ངས་དེ་ཐའི་ལེན་དང་དེ་འདྲ་གི་ད་མི་དགེ་སློང་མི་ཆོས་པ་དེ་འདྲ་ད་ང་འབྲེལ་བ་ཡོང་གི་ཡོད་རེད། ཨ་ཅེ་ཁོ་རང་ཚོ་ལ་ད་ལྷང་ཙེ་ལྷང་ཙེ་ཞུས་བསྡད་ཀྱི་ཡོད་ད། ལེགས་སྦྱར་གྱི་ཆོས་བརྒྱུད་འདི་ཏོག་ཙམ་ཕ་གིར་རྒྱུས་ཡོད་གནང་བྱས་གཟིགས་ཐུབ་ན་ཡག་པོ་རེད་ད་ངས་འདུག་ཞུ་གི་ཡོད་རེད་ད། བྱས་ནས་འོ་ད་ཚེ་ནང་དུ་ཐའི་ལེན་གྱི་མི་ཉམས་ལེན་པ་དེ་འདྲ་ཡག་པོ་ཞེ་པོ་དེ་འདྲ། ཨ་ནི་བར་སྐབས་ད་ལོ་ཁ་ཤས་ཕྱིན་པ་རེད། ངས་དེ་བ་བཀའ་ཆོས་འདྲ་བྱེད་པའི་སྐབས་དུ་ལ་ཕེབས་ཀྱི་ཡོད། བྱས་ནས་ཁོ་ཚོ་གཅིག་གསུང་གི། ཨ་ནི་དེ་སྔ་བདག་མེད་པ་ཟེར་ཡ་དེ་རྟག་པར་གོ་བསྡད་ཀྱི་ཡོད་རེད། དོན་དག་ག་འདྲ་ཡིན་པ་ཤེས་ཀྱི་མེད། ཨ་ནི་ངས་འགྲེལ་བཤད་རུ་རྒྱབ་ཡ་དེ་གིས་ཞེ་པོ་ཅིག་ཕན་གྱི་འདུག་ཟེར་ནས་དེ་འདྲ་གསུང་གི་འདུག། ཨ་ནི་ཀོ་རི་ཡའི་ཡང་ཆོས་པ་ཡག་པོ་ཞེ་པོ་ཅིག་ཡོད། ཁོང་གིས་ང་ཡ་ཨ་ནི་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་རྟག་པར་གོ་བསྡད་ཀྱི་ཡོད་རེད། སྟོན་བསྡད་ཀྱི་ཡོད་རེད། ཚིགས་བཅད་ནང་བྱང་ཆུབ་སེམས་ཟེར་ད་དེ་རེད་དེ། བྱང་ཆུབ་སེམས་ཟེར་འདུན་པ་གཉིས་ལྡན་བྱས་ནས་ག་འདྲ་ག་འདྲ་ཡིན་པ་དེ་ངས་འགྲེལ་བཤད་རྒྱག་ན་མ་གཏོགས་ཤེས་མ་སོང་། འོ་དེ་འདྲ་ཟེར་གྱི་འདུག་བ། ས་འདི་འདྲ་ཡིན་དུས་ཙང་ནས་གང་ལྟར་ང་རང་ཚོ་བོད་ལ་ཡ་ཅིག་ནཱ་ལེནྡྲའི་ཆོས་བརྒྱུད་འདི་ཞེ་པོ་ཅིག་འདི་རེད་ཤག་རྒྱ་ཆེ་གཏིང་ཟབ་ཅིག་ཏན་ཏན་རེད་ཤག་ས་ད་དེ་ཆོས་ཟབ་པོ་རེད་ཟེར་ནས་བཀའ་འགྱུར་བསྟན་འགྱུར་ཡི་གེ་བཞག་སྐྱབས་སུ་མཆི་ཟེར་ལབ་ཤེས་པ་ཕན་གྱི་མ་རེད། བསླབ་དགོས་ཀྱི་རེད། ད་གི་ཟེར་ཡ་དེ་ཐོས་བྱུང་གི་ཤེས་རབ། བསམ་བྱུང་གི་ཤེས་རབ། གཙོ་བོ་བསམ་བྱུང་གི་ཤེས་རབ་སྐྱེས་ནས་ཨེ་ནི་སེམས་ལ་ཡ་གོ་རྒྱུ་ཐེབས་ཡ་ཅིག་གཞན་དཔེ་ཆ་སྦྱངས་ནས་ག་སོགས་རེད། རིགས་ལམ་གྱི་ཐོག་ནས་ཚིག་གི་སྒྲོ་འདོགས་བཅད་ཡ་བྱས་ནས་ཡག་པོ་ཡོད་རེད་དེ། ཡིན་ནའི་སེམས་རྒྱུད་མ་ཐུལ་བྱས་བྱས་དེ་འདྲ་ཡིན་དུས་ཨ་མདའ་ལམ་རིམ་དེ་འདྲ་ག་སོགས་བསླབ་བྱ་ཁ་ཤས་ལ་ཡོད་རེད། རྟོག་གེ་མགོ་མཁྲེགས་ལ་སྐྱེས་ན་སངས་རྒྱས་དངོས་ཀྱིས་ཀྱང་འདུལ་དཀའ་ཟེར་ཏེ། ས་དེ་འདྲ་ཡིན་དུས་ཁོ་དེ་ཁོ་ཤེས་རབ་འཆལ་འགྲོ་གི་ཡོད་རེད་པ་ད། བྱས་ཙང་ཁོ་དེ་གི་ཞུ་ཡ་དེ་འདི་རྩེ་དེ་ནང་ལ་བསྟན་བྱས། དང་པོ་བསྡུས་གྲྭ་བསླབས་ནས་ཨེ་ནི་མི་རྟག་པ་ཟེར་ཡག་གི་རེད་ད། སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཟེར་ཡག་གི་བསྡུས་གྲྭ་འདུག་བསླབ་པའི་ཁ་ཐུག་ནས་བྱས་ནས་མི་རྟག་པ་ཟེར་ཡག་དེ་འདུག་གོ་བརྡ་སྤྲད། ཤེས་སོང་ཨ། འདི་གིས་ཨེ་ནི་རྟག་འཛིན་གྱི་བློ་དེ་ཏོག་ཙམ་ཤུགས་ཆུང་བཏང་ཡག་ཨེ་ནི་མི་རྟག་སྡུག་བསྔལ་སྟོང་བདག་མེད་ཟེར་ཡག་དེ། ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི། འདུ་བྱེད་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པ་ཞི་བ་ཟེར་ཡག་དེ་གིས་ད་ནང་ཆོས་ཀྱི་རྡོག་རྡོག་དེ་བཤད་ཡོང་གི་འདུག་ག་ས་དེ་འདྲ་ཡིན་དུས་འོ་ད་དེ་ཚོ་ང་ཚོ་བསྡུས་གྲྭ་ལྟ་མཁན་ལ་ཡ་དང་པོ་ནས་འོ་ཅིག་གང་ལྟར་སེམས་རྒྱུད་འདུལ་ཐབས་ལ་ཚུར་ཁ་བསྐོར་ནས་ཁྲིད་ཡག་དེ་དཔེ་གལ་ཆེན་པོ་རེད། གཞན་མང་པོ་ཅིག་ཁ་ཕྱིར་བལྟས་ཅིག་ཐོས་བསམ་པ་སོགས་ཅིག་ད་བསམ་པ་དང་གང་ཤེས་དེ་གང་ལྟར་ཁ་ཕྱིར་བལྟས་ད་ཐོས་བྱུང་གི་ཤེས་རབ་ཅིག་གང་འདུག་ཕྱིན་པ་ཡིན་ན་འདི་ཞག་ཕན་མ་རེད། ཤེས་སོང་ང་། བྱས་ཙང་ཀ་ཆོས་དང་ལྟ་གྲུབ་གཉིས་པོ་དེ་དབྱེ་བ་ཕྱེ་བྱས་ལྟ་གྲུབ་ཀྱི་ཐོག་ནས་ང་ཚོ་འདི་ད་ངས་དེ་གི་ཞུ་ཡ་དེ་རེད། ད་ཨུ་རུ་སུ་བ་ཁོང་ཚོ་ངས་འདི་ལབ་ཡིན། བྱས་ཙང་ངས་མ་འོངས་པ་ལ་ཡང་ཏོག་ཙམ་གལ་ཆེན་པོ་མཐོང་སོང་། ཨུ་རུ་སུ་ས་ཁུལ་དེའི་རིགས་ཕ་མེས་ནས་ད་ནང་ཆོས་ཆགས་བསྡད་ཡོད་རེད། ཨེ་ནི། ང་ཚོ་དེ་སྔ་ཨུ་རུ་སུ་དམར་པོ་ཟེར་ལབ་ནས་དཔེ། ཨེ་ནི། ཁྱེད་རང་ཚོ་སེ་ར་ཚོ་ཕལ་ཆེར་དེ་ཤེས་ཀྱི་རེད། ཨེ་ནི་སེ་ར་ཨ་ད་དེ་ག་ས་ཀརྨ་ཤག་སེ་ར་ཚོ་ཀརྨ་ཤག་ཞིག་བརྩི་གི་རེད་པ། མ་རེད་པས། རེད་པ་ཡ། བྱ་ཁྲི་མིག་གཅིག་པ། ཤེས་སོང་ང་། བྱ་ཁྲི་མིག་གཅིག་དེ། ང་སེ་ར་ཡར་འདུག་སླེབས་པའི་ཁ་ཐུག་ལ་ཡ། ཨེ་ནི་ཀརྨ་ཤག་ཕེབས་ཀྱི་རེད། ཀརྨ་ཤག་ཨེ་ནི་དེ་ང་དེ་ག་སོ་ཕིམ་ཁྲི་ཡོད་རེད་པ། ད་དེ་ད་ག་ད་ག་ཕེབས་བྱང་ནང་འདུག་སེ་ཡོང་དུས་ཙ་ནས་བྱ་ཁྲི་ཕེབས་བྱས། ཨེ་ནི་གནས་ཆུང་བྱས་པ་ནང་བཞིན་ཞིག་འདུག་དེ་ཡར་བཀྱག་གི་རེད། ཡང་ཁོ་ཡིན་རྒྱུ་བྱ་ཁྲི་ཡེ་ཤེས་ཀྱི་སྤྱན་བྱ་ཁྲི་མིག་གཅིག་ཡིན་ཙང་དེ་ཡིན་པའི་སྐད་ཆ་མེད་འགྲོ། མ་ཚང་མིག་བཙུམ་བསྡད་ཀྱི་རེད། རེད་དེ་ཡང་ཟུར་དུ་བ་ཞིག་ན་ཏོག་ཏོག་མིག་གདངས་ཀྱི། བྱས་ཏེ་བ་ད། བྱས་ཙང་ངས་འདི་ག་རེ་བྱེད་དགོས་རེད། ད་ད་གིན་ནས་པའི་ཆུ་ཚོད་ཏག་ཏག་བཤད་རོགས་བྱེད་ཟེར་ཞིབ་ཞིབ་ལབ་སོང་ང་། དེ་གཙོ་བོ་བཤད་ས་དེ་ང་རེད། ང་ཁ་ཅིག་གདངས་ཚར་ན་ཨེ་ནི་བ་ལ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 ་ཟེར་བཤད་དེ་དགོས་རེད་པ། འོ་ད་འདིར་བཞག་ད་འདུག་སེ་བྱས། བྱས་ཙང་གང་ལྟར་ཡང་ཡིན། ལྟ་གྲུབ་ཀྱི་ཐོག་ནས་འཛམ་བུ་གླིང་སྤྱི་ལ་ཡང་ཕན་ཐོགས་བྱེད་ཐུབ་ཡ་ཅིག་གི་གོ་སྐབས་ཏན་ཏན་འདུག་ཟེར། ད་རིམ་པས་རིམ་པས་ཀྱིས་ད་སང་གནངས་ཞིག་དུ་བ་ཞིག་ཡིན་པ་ཡོད། ང་དེ་ཐའི་ལེན་དགོན་པ་ལ་ཡ་ཁྱེད་རང་ཚོ་ཡོད་པ། འདུལ་བའི་སྐོར་ལ་ཡ་སྡོམ་པ་མ་ཐོབ་པ་ཐོབ་པར་བྱ་བ། ཐོབ་པ་མ་ཉམས་པ་ཇི་ལྟར་བསྲུང་བའི་ཚུལ། ཉམས་ན་ཕྱིར་བཅོས་པའི་ཐབས། དེའི་རིགས་སྐོར་ལ་ཨ་ནི་པཱ་ལིའི་གི་འགྲོ་སྟངས་ག་འདྲ་ཡིན་པ། ཨ་ནི་ལེགས་སྦྱར་གྱི་ཆོས་བརྒྱུད་ཐོག་ནས་ག་འདྲ་ཡིན་པ་བགྲོ་གླེང་བྱ། ཁྱེད་རང་ཚོ་ཡོད་པས། སྐད་བྱུང་ངས། སྐད་བྱུང་མ་སོང་ངས། བྱུང་མ་སོང་ངས། ཨ་ལས། ཨ་ད་ཐའི་ལེན་དགོན་པ་ཅིག་ཟླ་ཉིན་ནས་ང་སྐད་བྱུང་བ་རེད། བྱས་ཙང་འོ་དེ་ཡི་དེ་གང་ལྟར་ང་ཚོ་དེ་ཕྱི་སོ་ཐར་ནང་བྱང་སེམས་གསང་བ་གསང་སྔགས་ཟེར་ནས་གང་ལྟར་པའི་བསྟན་པ་ཡོངས་རྫོགས་ལ་ང་ཚོ་སྟན་ཐོག་གཅིག་ལ་ཉམས་ལེན་བྱེད་ཡ་ཅིག་ཡོང་གི་ཡོད་རེད་བ། བྱས་ཙང་ད་འདི་སྤྱིར་བཏང་ཨེ་ནི་ཅིག་གི་པཱ་ལིའི་གི་ཆོས་བརྒྱུད་འཛིན་མཁན་གྱི་ཡུལ་གྲུ་ཚོས་བོད་ལ་ཡང་འདུལ་བའི་བསྟན་པ་མེད་པ་རང་ལ་འདུག་བརྩི་གི་འདུག་བ། མང་པོ་ཅིག་གིས། ལོ་གཅིག་ཞིག་ང་དེ་ཨོ་སི་ཀྲེ་ལི་ཡར་ཡིན། ཨེ་ནི་འཛམ་གླིང་ཨེ་ནི་ག་རེ་ཟ། World Parliament of Religion། ཆོས་ཚོགས་ཀྱི་ཆོས་ཕྱོགས་ཀྱི་ད་གྲོས་ཚོགས་ཟེར་བ་ཅིག་དེ་ང་སྔས་མ་ནས་དེའི་འཐུས་མི་ཡིན་ན་ཅིག་རེད། ང་ཚང་མང་པོ་འགྲོ་མྱོང་། སྐབས་གཅིག་གི་ཐའི་ལེན་ཌི་ཨོ་སི་ཀྲེ་ལི་ཡ་ཚོགས་འདུ་ཚོགས་པའི་ཁ་ཐུག་དེ། འདི་ན་འབར་མའི་དགེ་སློང་གཉིས་འདུག་དེ་ང་ཐུག་གི་ཡོད་གསུངས་འདུག་ཨ་ནི་ངས་དེ་ངའི་ཧོ་ཊེལ་གྱི་དེ་ཁང་མིག་དེ་ནང་ལ་ཨ་ནི་ཕེབས་སོང་། ཕེབས་དུས་ཙ་ནས་ང་ཡི་ཆོས་གོས་ཅིག་གོན་ཨ་ནི་འདུག་མཇལ་རེད། ཨ་ནི་ཁོང་གིས་ཚུར་སྐད་ཆ་འགོ་བཙུགས་ཡོང་དུས་ཙ་ནས་ཨ་ནི་ཁྱེད་རང་ཚོ་ནི་ཐེག་ཆེན་རེད། ང་ཚོ་ཐེག་དམན་རེད། ཨ་ནི་མི་འདྲ་ཡོད་རེད། འོ་དེ་འདྲ་གསུང་གི། ཨ་ནི་ད་ཕྲན་བུ་མི་འདྲ་ཡོད་རེད། ཡོད་རེད་དེ་ཡིན་ནའི་རྩ་བ་འདུལ་བ་གཞི་ལ་བཞག་པའི་ཐོག་ལ་འགྲོ་ཡ་དེ་གཅིག་པ་རེད་ད། ཨ་ནི་ང་ཚོ་དེ་འདུལ་བའི་སྡོམ་རྒྱུན་འདི་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པའི་ལུགས་ཀྱི་སྡོམ་རྒྱུན་རེད། ཁྱེད་རང་ཚོ་འཕགས་པ་གནས་བརྟན་པའི་སྡེ་པའི་ལུགས་ཀྱི་སྡོམ་རྒྱུན་དེ་ཆགས་བསྡད་ཡོད་རེད། ཨ་ནི་ཁྱེད་རང་ཚོ་སོ་སོ་ཐར་པའི་མདོ་དེ་པཱ་ལིའི་ནང་ལ་ཡོད་རེད། ང་ཚོ་སོ་སོ་ཐར་པའི་མདོ་དེ་ལེགས་སྦྱར་གཞུང་ནང་ལ་ཡོད་རེད། འདི་བོད་སྐད་ནང་ལ་ཚུར་བསྒྱུར་བྱས། རྩ་བ་དེ་ལེགས་སྦྱར་ནང་ལ་ཡོད་བསྡད་པ་ཞིག་རེད་ཤག་བྱས་ཙང་ཀ་ཨ་ནི་ཕམ་པ་བཞི། ལྷག་མ་13། སྤང་ལྟུང་30། གཅིག་པ་རེད་ཤག་དེ་ངས་དེ་མར་ཞུས་ཡིན། དེ་ནས་ལྟུང་བྱེད་འབའ་ཞིག་པོ་ཁོ་རང་ཚོ་92རེད། ང་ཚོ་དེ་90ཐམ་པ་རེད། བྱས་ཙང་འོ་འདུག་ཟེར་ནས་གང་ལྟར་ད་ཉེས་བྱས་འདི་ཚོའི་ནང་ལ་མང་ཉུང་ཏོག་ཙམ་ཡོད་རེད། བྱས་ནས་འོ་དེ་དེ་ཞུ་དུས་ཙང་ནས་མི་ཚོ་མི་འོ་ཁྱེད་རང་ཚོ་འདུལ་བའི་ཉམས་ལེན་དེ་འདྲ་ཡོད་རེད་པས་ཟེར་ནས་གསུངས་འདུག་ཡོད་རེད་ཟེར་ཞུས་ཡིན། བྱས་ཙང་གི་དེ་ང་ཚོ་སྔ་མོ་འབྲེལ་བ་ཞེ་དྲག་མེད་པ་བྱས་དེ་འདྲ་གི་ཐོག་ནས་ཨ་ནི་ཕྱི་རྒྱལ་གྱི་དེབ་དེ་འདྲ་ནང་ལོགས་ལ་བོད་ཀྱི་སངས་རྒྱས་པའི་ཆོས་དེ་བླ་མ་ཡི་ཛིམ་བྱས་ནས་བླ་མའི་ཆོས་ལུགས་རེད་ཟེར་ཡ་ཅིག་གི་དེ་ཕྱི་རྒྱལ་མི་ཁག་ཡོད་མ་རེད། ང་ཚོ་བོད་ལ་ཡ་བླ་མ་ཟེར་དུས་རྩ་ཆེན་པོ་ཞེ་པོ་ཅིག་བརྩི། བླ་མ་མཚན་ཉིད་ཚང་ཡིན་མིན་ཨ་ནི་བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ་ཡོན་ཏན་ལྷག་པ་བརྩོན་བཅས་ལུང་གིས་ཕྱུག་དེ་ཉིད་རབ་ཏུ་རྟོགས་ལ་སྨྲ་མཁས་ལྡན་བརྩེ་བའི་བདག་ཉིད་སྐྱོ་བ་སྤངས་པ་ཟེར་འདི་འདྲ་ཅིག་གི་ད་མདོ་སྡེ་རྒྱན་གྱི་ནང་ནས་གསུངས་བཞག་པའི་དེ་འདྲའི་གི་ཆོས་བཅུ་ལྡན་གྱི་བླ་མ་ཅིག་དགོས་རེད་མ་གཏོགས་ད་ག་ཟེ་ཅིག་བླ་བྲང་ཆེན་པོ་ཅིག་གི་ཁྲི་མཐོ་པོ་ཅིག་སྒང་བསྡད་ཨ་ནི་བསྡད་བསྡད་པའི་བླ་མས་ཕན་གྱི་ཡོད་མ་རེད་པ། ང་ཚོ་བོད་ལ་ཡ་དེ་འདྲའི་མང་པོ་ཞིག་འདུག་ག་ཤེས་སོང་ང་། ས་དེ་འདྲ་ཡིན་དུས་ཙང་ནས་ཨ་ནི་ཅིག་ཆ་ལུགས་ཡ་མ་ཟུང་འདྲ་གོན་ཨ་ནི་འདུག་ཟེར་ནས་ད་མང་ཚོགས་ཀྱིས་བླ་མ་ཕ་གི་ཟེར་ནས་ཞེ་པོ་ཅིག་བརྩིས། དགེ་བཤེས་ཕ་གི་ཟེར་ནས་ཞེ་དྲག་རང་མཐོང་ས་མེད་དེ་བའི་བཟོ་འདྲ་ཆགས། དེ་འདྲ་ཞིག་འདུག་ག་བྱས་ཙང་བླ་མ་ཡི་ཛིམ་ཟེར་ཡག་གི་མིང་ཐོགས་ཡག་གི་གཞི་རྩ་དེ་ང་རང་ཚོས་བཟོས་ཤག་དབང་རྣོན་ཆོས་ཀྱི་རྗེས་འབྲང་གི་འགྲོ་སྟངས་དེ་མ་ཕྱིན་པ་བྱས། དབང་རྟུལ་དད་པའི་རྗེས་འབྲང་གི་འགྲོ་སྟངས་དེ་ཆགས་བྱས། ས་ཁྱེད་རང་ཚོ་མང་པོས་གསན་ཡོད་རེད། ངས་ནམ་རྒྱུན་བཤད་བསྡད་ཀྱི་ཡོད། དབང་རྣོན་ཆོས་ཀྱི་རྗེས་འབྲང་གི་འགྲོ་སྟངས་དེ་ཕྱིན་པ་ཡིན་ན་སངས་རྒྱས་པའི་བསྟན་པ་དེ་ལོ་བརྒྱ་ཕྲག་ཁ་ཤས་བསྡད་ཀྱི་རེད། དབང་རྟུལ་དད་པའི་རྗེས་འབྲང་གི་འགྲོ་སྟངས་དེ་ཕྱིན་པ་ཡིན་ན་ད་བསྟན་པ་ཡུན་རིང་དུ་ག་ཚོད་གནས་ཀྱི་ཡོད་མེད་ངས་མི་ཤེས་ད་ཟེར་ནས། ཁྱེད་རང་ཚོ་གསན་ཡོད་རེད་བ། ངས་རྟག་པར་ཟེར་གྱི་འདུག་ཨ། གྲྭ་སར་ཕྱིན་པའི་ཁ་ཐུག་ལ། ཟེར་ད། དབང་རྣོན་ཆོས་ཀྱི་རྗེས་འབྲང་གི་བརྟག་དཔྱད་བྱས་ནས། བཅོམ་ལྡན་འདས་ཁོ་རང་གིས་གསུངས་བཞག་པའི་བཀའ་ལ་ཡིན་ནའི་བརྟག་དཔྱད་བྱས་བྱས། བཅོམ་ལྡན་འདས་ཁོ་རང་གིས་དགེ་སློང་དག་གམ་མཁས་རྣམས་ཀྱིས་བསྲེགས་བཅད་བརྡར་བའི་གསེར་བཞིན་དུ་ཟེར་ནས་གསུངས་འདུག་ནང་བཞིན་དཔྱད་པ་བྱེད་བརྟག་དཔྱད་བྱེད་ཟེར་ནས་གསུངས་འདུག་བྱས་ཙང་ཀ་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་འདི་ཡི་དེ་གི་དཔེར་ན་མདོ་སྡེ་དགོངས་འགྲེལ་ལྟ་བུ་ཨེ་ནི། དངོས་གནས་བྱས་ན་འཁོར་ལོ་བར་པའི་རེ་ཐག་ཅིག་གི་ད་དགོངས་འགྲེལ་སོགས་ཆགས་ཀྱི་ཡོད་རེད། འཁོར་ལོ་བར་པའི་གསུང་དོན་རྣམ་མཁྱེན་གྱི་བར་གྱི་ཆོས་ཐམས་ཅད་ངོ་བོ་ཉིད་མེད་གསུངས་བཞག་ད་དེ་གི་སྒྲ་ཇི་བཞིན་པ་བཤད་ན་ཆད་ལྟ་ལ་འགྲོ་ཡག་གི་ཉེན་ཁ་ཡོད་པ་ཡིན་དུས་ཙང་ནས་ངོ་བོ་ཉིད་མེད་པ་གསུངས་པ་དེ་ཨེ་ནི་ངོ་བོ་ཉིད་མེད་ཚུལ་གསུམ་ལ་དགོངས་ནས་ངོ་བོ་ཉིད་མེད་པ་གསུངས་པ་རེད་མ་གཏོགས་ངོ་བོ་ཉིད་མེད་ཟེར་གསུངས་པ་མ་རེད་ཟེར་ནས་མདོ་སྡེ་དགོངས་འགྲེལ་བཅོམ་ལྡན་འདས་ཁོ་རང་གིས་བཀའ་རེད་བ། རྒྱ་ནག་ལུགས་ལ་ཡང་མདོ་སྡེ་དགོངས་འགྲེལ་དེ་རྩ་ཆེན་པོ་ཞེ་པོ་བརྩི་གི་འདུག་བ། བྱས་ཙང་ཀ་ད། ཀླུ་སྒྲུབ་ཡབ་སྲས་ཀྱི་མདོ་སྡེ་དགོངས་འགྲེལ་དེ་སྒྲ་ཇི་བཞིན་པ་ཁས་ལེན་རུང་གི་མ་རེད། ཨེ་ནི་དབུ་མ་འཇུག་པའི་ནང་ལ་གསལ་པོ་ཞེ་པོ་ཅིག་འདུག་བ། རྣམ་པ་དེ་ལྟའི་མདོ་སྡེ་གཞན་ཡང་ནི། དྲང་དོན་ཉིད་དུ་ལུང་འདིས་གསལ་བར་བྱེད་ཟེར་དེ་ཁ་ཐུག་གི་འཇུག་པ་རང་འགྲེལ་ནང་ལ་མདོ་10ཡི་ནང་ཞིག་དྲངས་ཤག་བྱས་ཙང་འོ་ད་དེ་ཚོའི་གྲས་དེ་བཅོམ་ལྡན་འདས་རང་གི་བཀའ་ལ་ཡ། ཨེ་ནི་སྒྲ་ཇི་བཞིན་པ་ཁས་བླང་དུ་རུང་བ་དེ་ག་འདྲ་ག་འདྲ་ཡིན་པ། ཁས་བླང་དུ་མི་རུང་བ་དེ་ག་འདྲ་ག་འདྲ་ཡིན་པ། དང་། བཅོམ་ལྡན་འདས་ཀྱིས་གསུངས་པའི་ཕྱིར་ཟེར་ལབ་པ་ཡིན་ན། མདོ་སྡེ་དགོངས་འགྲེལ་བཅོམ་ལྡན་འདས་ཀྱིས་གསུངས་པ་རེད་བ། རེད་བ། ད་དོན་ལ་དཔྱད་པ་བྱས་ནས། རིགས་པས་གནོད་ཡོང་ན་བཅོམ་ལྡན་འདས་ཀྱི་བཀའ་ཡིན་ནའི་དེ་སྒྲ་ཇི་བཞིན་པ་ཁས་བླང་དུ་རུང་གི་མ་རེད་ཟེར་ནས་ཕར་བཞག་གི་འདུག་བ། དེ་ཧ་ལས་པ་རེད་ད། འཛམ་བུ་གླིང་འདི་སྒང་ལ་མི་ཆོས་ལུགས་འདྲ་མི་འདྲ་གི་སྟོན་པ་མང་པོ་ཡོད་རེད། དེ་འདྲ་གསུང་མཁན་བཅོམ་ལྡན་འདས་གཅིག་པོ་རེད་མ་གཏོགས་སུ་གཅིག་ཡོད་མ་རེད་ད། ཤེས་སོང་བ། དེ་འདྲ་ཡིན་དུས་འོ་ད་ག་ད་ང་རང་ཚོས་གཙོ་བོ་ཕ་གི་དཔྱད་པ་བྱས་ཏེ་དཔེ་གལ་ཆེན་པོ་རེད་ཤག་ཨ་ནི་ད་ག་ད་ང་ཚོ་ཆོས་པ་ཅིག་ཡིན་པའི་ངོས་ནས་བཤད་པ་ཡིན་ན་དཔྱད་པ་བྱེད་ཡ་དེ་མདེ་རྩེ་ནང་ལ་བསྟན་ནས་སེམས་རྒྱུད་འདུལ་ཐབས་ལ་ཁྱེར་ཤེས་པ་ཅིག་ཤེས་སོང་བ། གཞན་དགེ་བཤེས་ཁ་བདེ་པོ་བདེ་པོ་ཅིག་བྱས། ཁྱོད་ནི་རྒྱུད་མ་དུལ་བྱས་བསྡད་པ་ཡིན་ན་ཞབས་འདྲེན་རེད། ཆོས་མི་ཤེས་མཁན་མི་གཅིག་གིས་རྒྱུད་མ་དུལ་བྱས་བསྡད་པ་ཡིན་ན་ད་ཁག་མི་འདུག་ག། ཆོས་བསླབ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 ་ནས་ཨ་ནི་རྒྱུད་མ་དུལ་བྱས་བསྡད་ན་བསྟན་པའི་ཞབས་འདྲེན་རེད་བ། ཆོས་པའི་ཞབས་འདྲེན་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་རྗེ་བཙུན་མི་ལས་གསུང་ཡ་དེ་ཕྱི་ཆོས་པའི་གཟུགས་སུ་སྣང་ལ་ནང་ཆོས་པར་མ་ངེས་པ་ཟེར། སྣང་ལ་མ་ངེས་པ། རྗེ་བཙུན་མི་ལས་སྣང་ལ་མ་ངེས་པ་དེ་བཞག་པ་རེད། བྱས་ཙང་ང་རང་ཚོས་ཕྱི་ཆོས་པའི་གཟུགས་སུ་སྣང་བའི་ཆོས་གོས་སྣམ་སྦྱར་དེ་ཚོ་བྱས་རེད་བ། ཨེ་ནི་ད་དུང་ཁྲི་ཐོག་ཅིག་སྒང་ལ་བསྡད། ཨེ་ནི་ནང་ཆོས་པར་མ་ངེས་པ་དེ་ཨེ་ནི་རྗེ་བཙུན་མི་ལས་སྣང་ལ་མ་ངེས་པ་དེ་དཔེ་མ་སྲིད་པའི་ཡག་པོ་འདུག། བྱས་ཙང་དེ་འདྲ་ཡིན་དུས། ད་ག་ད་ལྟ་གྲུབ་ཀྱི་ཐོག་ནས་མར་བཤད་ཡོང་དུས་སེམས་ཁམས་རིག་པ་དེ་རིང་ཁ་སང་འཛམ་བུ་གླིང་སྤྱི་ལ་ཕན་ཐོགས་ཡོད་བསྡད་པ་ཞིག་རེད། དེ་ཡིན་དུས་མར་འགྲེལ་བཤད་རྒྱབ་ཡོང་དུས་ཚད་མ་རིག་པའི་ཐོག་ནས་འགྲེལ་བཤད་རྒྱག་ཡ་དེ་དཔེ་གལ་ཆེན་པོ་རེད། ངས་སྔས་མ་སྔས་མ་ད་ཕལ་ཆེར་ལོ་ཕལ་ཆེར་10་15འི་གོང་ལ་རེད། ང་རྒྱ་གར་ངོ་ཤེས་པ་ཅིག་ཡོད། མོ་རང་མི་ཤེས་ཡོན་ཅན་རེད་ད། གཞུག་གུ་ནང་ཆོས་ལ་དོ་སྣང་ཞེ་པོ་བྱས། ཁོ་ངའི་རྩ་ནས་དགེ་སློང་འགྲོ་གི་རེད། ཨ་ནི་ཡི་གེ་རྡ་རམ་ས་ལ་ང་སྡོད་སའི་མི་གི་གཤམ་མི་གི་ཁང་པ་ཞིག་སྤྲད་བྱས་ཁོ་དེ་སྒོམ་རྒྱབ་བྱས་ཁོ་རང་བསྡད་པ་རེད། གཞུག་གུ་ཡང་ཁོ་རང་རྟོགས་པ་རུ་ཏོག་ཙམ་རྙེད་བྱས་ཨ་ནི་ཡང་ཤོག་པ་རུ་ཏོག་ཙམ་སྐྱེས་ནས་ཕུད་རེད། ཟེར་ཁོས་ང་དེ་འདྲ་ལབ་མྱོང་བ། ད་ཚན་རིག་གི་འགྲོ་སྟངས་འདི་གཙོ་བོ་ཕྱི་དངོས་པོ་ལ་འདུག། གཟུགས་ཅན་གྱི་ཆོས་ལ་ཨ་ནི་ཞིབ་འཇུག་བྱས་པ་ཞིག་རེད། དེ་གང་ཟག་སུ་ན་མཐའ་ལ་སླེབས་ཀྱི་རེད། ཚན་རིག་པའི་མཐའ་ལ་མར་སླེབས་ཡོང་དུས་ཙང་ནས་ཚན་རིག་པའི་དཔྱད་པ་བྱེད་ཡག་གི་ད་མཐའ་རྫོགས་ཡོང་དུས་ཙང་ནས་གཞུག་གུ་མཐུད་མཁན་དེ་ནང་པའི་ཆོས་བྱེད་ཀྱི་རེད། ཁོས་འདི་བཤད་སོང་། འདི་བདེན་པའི་བཟོ་འདྲ་ཞིག་འདུག་ག། འདི་བདེན་པའི་བཟོ་འདྲ་ཞིག་འདུག། ས་དེ་རིང་ཁ་སང་ཚན་རིག་པའི་ནང་ནས་ཅིག་སངས་རྒྱས་པའི་ཐེག་ཆེན་ད་ཐེག་ཆེན་ཟེར་ན་མི་འདུག། དེ་ལེགས་སྦྱར་གྱི་གཞུང་གི་ནང་ལོགས་ནས་སེམས་ཁམས་རིག་པ་དང་ཚད་མ་རིག་པ་ཅིག་དེ་ཚོ་འདི་འདུག། ཨེ་ནི་རྡུལ་ཕྲན་གྱི་ཆོས་དེ་ཚོ་མིང་ཙམ་བརྡ་ཙམ་རྟེན་འབྱུང་གི་རིག་པ་དེ་རྟེན་འབྱུང་གི་དེ་ཁོ་ན་ཡིན་ས་ད་འདི་ཚན་རིག་པ་དགའ་པོ་ཞེ་དྲག་ཅིག་འདུག། ས་ད་འདི་དེ་འདྲའི་བདེན་པའི་བཟོ་འདྲ་ཞིག་འདུག། ངས་ནམ་རྒྱུན་ཚན་རིག་པ་ལ་བཤད་བསྡད་ཀྱི་ཡོད། དུས་རབས་20པའི་མཇུག་བར་དུ་ཚན་རིག་པ་ཚོས་ཨེ་ནི་ཕྱི་དངོས་པོ་རྐྱང་རྐྱང་ལ་བརྟག་དཔྱད་བྱས་པ་ཞིག་རེད། ནང་སེམས་ཁམས་རིག་པ་ལ་ཞེ་དྲག་གི་ཚན་རིག་པའི་དཔྱད་པ་བྱས་ཏེ་འདང་གི་མི་འདུག། ད་ད་ཆ་ཚན་རིག་པའི་དཔྱད་པ་བྱེད་སའི་ཡུལ་དེ་རྒྱ་ཆེ་རུ་བཏང་ནས་ཕྱི་གཟུགས་ཅན། ནང་ཤེས་ཨེ་ནི་གསལ་རིག་གི་ཤེས་པ་ཨེ་ནི་རྣམ་རྟོག་གི་རིགས་དེ་ཚོའི་གྲས་ལ་ཞིབ་འཇུག་བྱ་ཅིག་སྒུག་འདུག། ཨེ་ནི་ཚན་རིག་དེ་ཆ་ཚང་ཅིག་བྱུང་བ་རེད། ངས་འདི་བཤད་བསྡད་ཀྱི་ཡོད། དེ་ནས་གཉིས་ནས་ཅིག་ག་ཟེར་བའི་ཡ་རབས་དང་ཅིག་སྤྱོད་པ་སེམས་པ་བཟང་པོ་འདི་འདྲ་དགོས་ཡ་ཟེར་མཁན་དེ་བཅོམ་ལྡན་འདས་ཀྱིས་གསུངས་པ་རེད། ཆོས་ཀྱི་ཐོག་ནས་གསུངས་པ་རེད་ཟེར་ལབ་ན་ཨོ་དེ་ཆོས་པའི་སྐད་ཆ་རེད་ཟེར་ཟེར་གྱི་རེད་པ། ས་ད་དེ་ཚན་རིག་པའི་ཐོག་ནས་སེམས་ལ་བྱམས་བརྩེ་ཡོད་ན་ལུས་ཀྱི་བདེ་ཐང་ཡག་པོ་ཡོང་གི་ཡོད་པ། སེམས་འཁྲུགས་ན་ཁབ་ཟུག་དེ་འཕྲལ་དུ་སེམས་འཁྲུགས། སེམས་འཁྲུགས་པ་དེ་གི་རྒྱུན་མཐུད་ཡོང་དུས་ལུས་ཀྱི་འབྱུང་བ་དེ་འཁྲུགས་བྱས། ལུས་ཀྱི་བདེ་ཐང་ལ་ཞེ་པོ་ཅིག་གནོད་ཀྱི་འདུག་ཟེར་ནས་ཚན་རིག་པས་བཤད་ཀྱི་འདུག་བ། འོ་ད་འདི་སྤྱིར་བཏང་ཆོས་དད་མེད་མཁན་གྱི་མི་ཚོ་ལ་ཡ་འདིའི་ཐོག་ནས་སེམས་པ་བཟང་པོ་དགོས་ཡ་དེ་བཤད་པ་ཡིན་ན་ཁོ་ཨེ་ནི་ཡིད་ཆེས་འཕེར་ཡ་ཞིག་འདུག་བ། དེ་ཆོས་ནས་གསུངས་པ་རེད་ཟེར་ལབ་ན་ཨོ་ང་ཆོས་ལ་ཡིད་ཆེས་མེད་ཨེ་ནི་ཟེར་ལབ་ནི་དོ་སྣང་བྱེད་ཀྱི་མ་རེད་པ། བྱས་ཙང་བ་དེ་འདྲ་ཡིན་དུས་ཚན་རིག་པའི་ཐོག་ནས་ཅིག་སེམས་ཞི་བདེ་དགོས་ཡ་དང་སེམས་ཞི་བདེ་ཡོང་ཡ་ལ་ཡ་བྱམས་བརྩེ་དགོས་ཡ་ཚན་རིག་པའི་ཐོག་ནས་བཤད་བསྡད་ཡ་འདི་མི་མང་པོ་ལ་ཡ་ཡིད་ཆེས་སླེབས་ཡ་དང་ཕན་ཐོགས་ཡོད་བསྡད་པ་ཅིག་ཡོང་ཡ་ཞིག་འདུག་ག། བྱས་ཙང་བ་དེ་འདྲ་ཟེར་ནས་བཤད་བསྡད་ཀྱི་ཡོད་ས། ད་ཨ་ད་དེ་ངས་ཞུ་ཡ་འདི་རེད། ཨ་ད་ཁྱེད་རང་ཚོ་ཨ་ད་ཚན་རིག་པ་ཨ་ད་ཨུ་རུ་སུའི་ཚན་རིག་པ་དེ་ཚོ་ཁ་ཤས་ཁྱེད་རང་ཚོ་ཨ་ད་འབྲེལ་བ་བྱུང་བསྡད་ཡོད་རེད་ལ། ད་མུ་མཐུད་ནས་འབྲེལ་བ་བྱེད་ཀྱི་ཡིན་ས། ངས་འདི་ཞེ་དྲག་ཡག་པོ་འདུག། ཨ་ནི་མུ་མཐུད་ནས་བྱེད་ཤོག་ཨ། ཨ་ནི་ཁོ་ཚོས་ག་ཚོད་གཏེར་སློབ་བྱེད། དེ་རུ་དེ་གཏེར་སློབ་བྱེད་ཡོད་རེད་པས། གཏེར་སློབ་ཞིག་མེད་པ་འདྲ། ཁོ་ཚོ་གཏེར་སློབ་ཞིག་གིས་ཨེ་ནི། ཁོ་ཚོ་ཨེ་ནི་ངའི་ཡི་གེ་བྱུང་ན། ང་ཚོ་གདན་ས་ཚོ་ལ་ཡ། དེ་བསྟན་ཡག་གི་ཡི་གེ་བྱུང་ན་གདན་ས་ཚོ་ལ་ཡ་ཡི་གེ་ཨེ་ནི། ཅིག་ཁ་སོ་ད་ཚན་རིག་པ་མཉམ་དུ་འདུག་སེ་འབྲེལ་བ་བྱུང་ཤག་དེ་ཨེ་ནི་གལ་ཆེན་པོ་ཞིག་རེད་ཟེར་ཡི་གེ་བྱུང་ན་དེ་འདྲ་ཟ། ད་ངས་ཡི་གེ་ཡིན་གཅིག་མིན་གཅིག་དགོས་ཀྱི་ཨ་ཡོད། མི་གི་རྡོ་རྗེ་གདན་ལ་ཡ། ཨེ་ནི། མི་ཁ་སོ་ད་ཁྲི་ལས་ཟུར་རྣམ་པ་གཉིས་ཀྱིས་མཚོན་པའི་གང་ལྟར་ད་ང་ཚོ་ཅིག་གདན་ས་གསུམ་གྱི་གཙོ་བོར་གྱུར་པའི་མི་ད་མཁས་དབང་མང་པོ་ཞིག་དེ་རྡོ་རྗེ་གདན་ལ་མི་གི་འདུས་ཏེ་ཡོད་རེད། མི་གི་ཞུ་གི་ཡིན་ཟེར་ལབ་པ་ཡིན་ཁ་སང་། བྱས་ཙང་ངས་དེར་དེ་ཞུ་ཡ་ཡིན་ད་ཤེས་སོང་ང་། བྱས་ཙང་ཀ་ང་ཚོ་གདན་ས་ཚོ་ལ་ཡ་ཚན་རིག་སློབ་སྦྱོང་བྱེད་སའི་ཅིག་ག་སོ་འཛིན་ཁང་རུ་ཅིག་དང་ ཅིག་རྫས་སྦྱོར་ཁང་རུ་ཕྲན་བུ་ཕྲན་བུ་འདྲ་ང་ཚོ་བཟོས་བྱས་ཡོད་རེད། ཨ་ནི་ལོ་གཅིག་གཅིག་ནས་ང་ཚོ་སློབ་ཚན་ནང་ལ་ཡང་ཚན་རིག་དགོས་ཀྱི་འདུག་ཟེར་ནས་ལབ་བྱས། ད་གང་ལྟར་ང་ཚོ་ས་ད་འགྲོ་འགོ་བཙུགས་ཚར་རེད། ད་དེ་མུ་མཐུད་ནས་ཨ་ནི་ད་ཨུ་རུ་སུ་དེ་སྐོར་གནད་འགག་རེ་མཐོང་སོང་། ཤེས་སོང་ཨ། ཁ་སང་ཁོ་ཚོ་དོན་གཉེར་བྱས་བྱས། མོ་སི་ཀོ་ཡ་འདི་ཅིག་སློབ་ཕྲུག་སྡེ་ཚན་རུ་ད་ཁོ་རང་འབྲེལ་བ་ཡོད་པའི་སྡེ་ཚན་དེ་ཚོའི་སྡེ་ཚན་ནང་གི་སློབ་ཕྲུག་ཚོ་ལ་ཡ་ཨ་ནི་ངས་དམིགས་བསལ་ཅིག་ག་སོགས་བུ་གའི་བསླབ་བྱ་བྱེད་རོགས་གྱིས་དེ་འདྲ་ཟེར། ངས་དེ་ང་རའི་བསམ་འཆར་རུ་ཁ་ཤས་བཤད་ཅིག་བྱས་པ་ཡིན། དེ་ང་གནད་འགག་ཞིག་མཐོང་སོང་། མོ་སི་ཀོ་ཡུ་ནི་ཝར་སི་ཊི་གི་སྡེ་ཚན་ཅིག་ཆགས་བསྡད་དུས་ཨིན་ཌི་བི་ཇུ་ཨལ་ཚན་རིག་པ་མི་སྒེར་པ་གཅིག་གི་གནས་ཚུལ་མིན་པ་བྱས་ཁོ་རང་བོད་ཀྱི་སྒྲིག་འཛུགས་ཅིག་ཆགས་བསྡད་ཀྱི་ཡོད་རེད་བ། ཨེ་ནི་ངས་དེ་གི་ཟེར་དེ་རེད། དེ་སྔ་ལོ་རྒྱུས་ཀྱི་ཐོག་ནས་ཡིན་ནའི་ཁོ་འབྲེལ་བ་ཡོད་དུས་བཞིན་དུ་ཟེར་ནས་ད་བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའམ་ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས་དེར་ཨུ་རུ་སུ་ས་ཁུལ་འདི་རེད་ཁྱབ་ཀྱང་ཉམས་པར་གྱུར་པའི་གནས་ཆགས་འདུག་ག། ང་ཚོ་ཁྱེད་རང་ཚོ། ང་ཚོ་དགེ་བཤེས་རུ་མང་པོ་ཅིག་ཌོ་ལར་ཅིག་རག་ན་བསམ་ནས་ཨ་མི་རི་ཀ་དུ་བ་ཞིག་རྒྱུག་འགྲོ་གི་འདུག་བ། དེ་བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའི་གནས་རེད་བ། ད་ཨུ་རུ་སུའི་ས་ཆ་དེ་ཡིན་དེ་ཁྱབ་ཀྱང་ཉམས་པར་གྱུར་པའི་གནས་རེད་འདུག་བ། རེད་དང་། བསྟན་པ་དེ་སྔ་ཁྱོན་ནས་དར་མ་མྱོང་བ་ཅིག་ལ་ཡ་བསྟན་པ་སྤེལ་ཡག་དེ་དང་ཁྱབ་ཀྱང་ཉམས་པའི་གནས་དེ་ལ་བསྟན་པ་སླར་གསོ་བྱས་བྱས་ན་དེ་ལས་སླ་གི་རེད་བ། ཤེས་སོང་བ། དེ་གལ་ཆེན་པོ་ཞེ་དྲག་ད། དེ་ངས་འདིར་ཁྱེད་རང་ཚོ་བསྐྱར་ཟློས་བྱས་ན་འདི་བསྐྱར་ཟློས་རུ་རེད། ཁ་སང་ང་ད་ཨུ་རུ་སུ་ཁོང་ཚོ་ངས་འདི་ཁས་ལེན་བྱས་པས་ང་ཚོ་བཤད་ཀྱི་ཡིན། ཤེས་སོང་། ད་ག་ཡིན། བཀྲ་ཤིས་བདེ་ལེགས།